འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དམིགས་བསལ་གྱི་དེ་རིང་ཕྱི་ཟླ་7པའི་ཚེས་པ་15ཉིན་མོ་དེ་ལ་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་སྐུ་དབང་ཞེས་པའི་གི་རྒྱ་ནག་གི་དམིགས་བསལ་གྱི་གྲོང་ཁྱེར་ཆེན་པོ་ཐེན་ཅིན་ལབ་ཡ་དེའི་ནང་ལོགས་ལ། ད་ཡོངས་གྲགས་ནས་བཤད་བསྡད་པའི་གི་Shanghai Cooperation Organization ལབ་ཡ་དེའི་ཚོགས་ཆེན་དེ་ཚོགས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེའི་རྗེས་ཨ་ནི་དེ་དང་མཉམ་དུ་ལ་དམིགས་བསལ་གྱི་ཨ་ནི་རྒྱ་གར་གྱི་ཕྱི་སྲིད་བློན་ཆེན་འདི་དང་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ཀྱི་ཕྱི་སྲིད་བློན་ཆེན། དེ་བཞིན་འགོ་གཙོ་ཞི་ཅིན་ཕིང་། དེ་བཞིན་གྱི་དམིགས་བསལ་གྱི་སྲིད་འཛིན་གཞོན་པ་ཐུག་རྒྱུ། ད་དེ་འདྲ་གི་ཐོག་ནས་གནད་དོན་ཆགས་བསྡད་པ་དང་ཁོ་གཉིས་བར་དམིགས་བསལ་གྱི་ཁས་ལེན་ཡོད་མེད་དེ་དང་མཉམ་དུ་ལ་དམིགས་བསལ་གྱི་ཉེ་བའི་ཆར་ལ་ང་ཚོ་བོད་པའི་གི་གནད་དོན་དང་འབྲེལ་བའི་གི་ཐོག་ནས་དམིགས་བསལ་གྱི་ད་ཨ་རུ་ན་ཅལ་གྱི་ད་མངའ་སྡེའི་བློན་ཆེན་གྱི་སྐད་ཆ་བཤད་རྒྱུ་དེ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡ་ལན་ཟེར་གྱི་རེད་པ། ད་དེ་འདྲ་གི་གནད་དོན་མང་པོ་ཅིག་ཡོད་བསྡད་པ་རེད། དེ་ཡིན་ཙང་མ་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་གསལ་ལྟར། Shanghai Cooperation Organization ལབ་ཡ་ལྷན་ཚོགས་འདི་ཕྱི་ཟླ་7པའི་གི་ཚེས་པ་15དེ་རིང་ཉིན་མོ་དེ་ལ་ཨ་ནི་རྒྱ་ནག་གི་གྲོང་ཁྱེར་ཐེན་ཅིན་ལབ་ཡ་དེའི་ནང་ལོགས་ལ་སྐོང་ཚོགས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་རེས་ཀྱི་ཁོ་རང་ཚོ་སྐོང་ཚོགས་བྱེད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཐེངས་25པ་ཟེར་གྱི་རེད་པ། ལྷན་ཚོགས་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་དམིགས་བསལ་གྱི་ལོ་5ཙམ་གྱི་རྗེས་ལ་ཨ་ནི་ཆེས་ཐོག་མར་འཚོགས་པའི་གི་དེ་འདྲ་གི་ཁོ་རང་ཚོ་གི་ད་Shanghai Cooperation Organization ལབ་ཡ་དེ་འདྲ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་འདི་མ་འཚོགས་པའི་སྔོན་ལ་ཕྱི་ཟླ་6པའི་གི་ཚེས་པ་16ཉིན་མོ་དེ་ལ་དམིགས་བསལ་གྱི་རྒྱ་ནག་ནང་ལོགས་ལ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་གི་དམིགས་བསལ་གྱི་བདེ་སྲུང་བློན་ཆེན་དེ་ཚོ་སྐོང་ཚོགས་ཅིག་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་སྐབས་དེ་དུས་ཡིན་ན་དམིགས་བསལ་གྱི་རྒྱ་གར་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཀའི་གནད་དོན་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། སྐབས་དེ་དུས་ཨ་ནི་ཅིག་བདེ་སྲུང་བློན་ཆེན་ཚོ་སྐོང་ཚོགས་བྱས་པའི་སྐབས་སུ་ལ་རྒྱ་གར་གྱི་ད་ལྟ་ཁོ་རང་ཚོ་དེ་སྔོན་པ་ཧ་གམ་ལབ་ཡ་དེའི་ནང་ལོགས་ལ་དྲག་སྤྱོད་པ་གི་དྲག་རྒོལ་འོག་ནས་མི་མང་པོ་ཞེ་པོ་ཅིག་བསད་རེད་པ། དེ་ཡིན་ཙམ་པ་དེ་གི་གནད་དོན་དེ་གླེང་བ་དེ་འདྲ་ཅིག་བྱས་འདུག་སྟེ་ཡིན་པ་ཡིན་ནའི་སྐབས་དེ་དུས་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དགག་པ་ཟེར་ན་མི་འདུག་གང་ལྟར་སུན་འབྱིན་གྱི་ཐོག་ནས་དེ་གླེང་སློང་འགྲོ་ཐུབ་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་རེས་ཡིན་ན་ཨ་ནི་དམིགས་བསལ་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཙན་བཟུང་བྱས་པའི་གི་རྒྱ་ནག་གི་གྲོང་ཁྱེར་ཐེན་ཅིན་ནང་ལོགས་འཚོགས་པའི་གི་ད་ཁོ་རང་ཚོ་གི་Shanghai Cooperation Organization ལབ་ཡ་དེ་ཐེངས་25པ་ཟེར་གྱི་རེད་པ། དེ་འདྲ་ཅིག་ཆགས་བསྡད་པའི་གི་གནས་ཚུལ་འོག་ནས་ད་རེས་ད་རྒྱལ་ཁབ་མང་པོ་གི་ཕྱི་སྲིད་བློན་ཆེན་དེ་ཚོ་མི་ནང་ལ་སོང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། ཤེས་པའི་ཆ་ནས་རྒྱལ་ཁབ་ད་ལྟ་གི་Shanghai Cooperation Organization ལབ་ཡ་ད་ཐུང་ཐུང་བཤད་པ་ཡིན་ན་SCO ལབ་ཡ་དེ་རེད་པ། དེའི་ནང་ལོགས་ལ་རྒྱལ་ཁབ་དགུ་ཙམ་ཡོད་པ་བཤད་གི་འདུག་ཡིན་པ་ཡིན་ནའི་ད་རེས་མི་ནང་ལ་དངོས་སུ་འཛོམས་མཁན་དེ་འདྲ་ཡིན་ན་གཙོ་བོ་ད་རྒྱ་གར་དང་ར་ཤི་ཡ། དེ་ནས་ཕ་ཀི་སི་ཐན། དེ་བཞིན་གྱི་ད་དམིགས་བསལ་གྱི་ཨི་རན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ད་དེ་ཚོ་གི་དམིགས་བསལ་གྱི་སྐུ་ཚབ་དེ་ཚོ་མི་ནང་ལ་འཛོམས་ཡོད་པ་ཟེར་གི་རེད་པ། དམིགས་བསལ་གྱི་ཕྱི་སྲིད་བློན་ཆེན་དེ་ཚོ་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ད་རེས་ཁོ་རང་ཚོ་མི་ནང་ལ་འཛོམས་ནས་ཨ་ནི་སྐད་ཆ་གཙོ་བོ་བཤད་རྒྱུ་དེ་ག་རེ་རེད་ཟེར་དུས་ཙམ་པ་སྐད་ཆ་གཙོ་བོ་བཤད་རྒྱུ་དེ་འདྲ་ཡིན་ན་ད་ཁོ་རང་ཚོ་བར་ལ་ཀྱི་བདེ་འཇགས་ཀྱི་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་རེད། དེ་བཞིན་གྱི་དཔལ་འབྱོར་གྱི་ཐད་ནས་རེད། དེ་བཞིན་གྱི་དམིགས་བསལ་གྱི་ད་ག་རེ་ལབ་དགོས་རེད་ཅེ། དྲག་སྤྱོད་པ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དྲག་སྤྱོད་པ་དང་བཤད་ཡོང་དུས་ད་ལྟ་གི་ཁོ་རང་ཚོ་ནང་ལ་ཡིན་ནའང་དྲག་སྤྱོད་པ་དང་འབྲེལ་བ་ཧ་ཅང་ཆེན་པོ་ཡོད་པ་མ་ཟད་པའི་གི་དངོས་བྱུང་རྗེས་སུ་ནས་རྒྱབ་རྩ་བྱེད་མཁན་དང་རྐུ་མ་ཆེན་པོ་ཞིག་དེ་ངེས་ཏེ་པ་ཀི་སི་ཐན་དང་དེ་ནས་ཨི་རན་དེ་ཚོ་ཡོད་བསྡད་པ་རེད་པ། ཡིན་པས་ཡིན་ད་ཁོ་རང་ཚོ་གི་སྐད་ཆ་བཤད་རྒྱུ་མང་ཆེ་བ་ཅིག་ཁ་ཙམ་འདྲ་རེད་མ་གཏོགས་དོན་ཐོག་ལས་ལག་བསྟར་བྱེད་ཐུབ་ཀྱི་ཡོད་མ་རེད། ད་མང་པོ་ཅིག་གིས་ཡིན་ན་ཁོ་དྲག་སྤྱོད་པ་དེ་ཚོ་ལྐོག་བཤད་བྱེད་རྒྱུ་དང་དེ་ཚོ་ལ་རོགས་པ་བྱེད་རྒྱུ། ཨ་ནི་དབུས་ཤར་རྒྱལ་ཁབ་དེ་ཚོ་ནི་ད་ཡོད་ན་མེད་ན་དེ་ཨི་རན་ཆགས་བསྡད་པ་ང་ཚོ་ཚང་མ་ཤེས་གསལ་རེད་པ། ད་གང་ལྟར་དེ་ཚོ་དང་སྤྱི་ཡོངས་ནས་འབྲེལ་བ་གི་ཐོག་ནས་ཁོ་རང་ཚོ་གི་འབྲེལ་བ་ཇེ་རྒྱས་ཇེ་ཡག་ག་འདྲ་གཏོང་རྒྱུ་ཡིན་མིན་ཟེར་རྒྱུ་ད་སྤྱི་ཡོངས་ནས་བཤད་པ་ཡིན་ན་གནད་དོན་དེ་འདྲ་ཅིག་རེད། ད་རེས་ཀྱི་Shanghai Cooperation Organization ལབ་རྒྱུ་ཚོགས་རྒྱུ་དེ། ད་དེའི་མ་ཚོགས་པའི་སྔོན་ལ་ཕྱི་ཟླ་7པའི་གི་ཚེས་པ་14ཁ་སང་ཉིན་མོ་དེ་ལ་ད་དམིགས་བསལ་གྱི་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇེ་ཤང་ཁམ་ལབ་ཡ་དེ་དང་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་བློན་ཆེན་ཝང་དབྱི་ལབ་ཡ་དེ་གཉིས་ཟུར་ལ་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ཝང་དབྱི་ཟེར་ རྒྱ་གར་གི་ད་ལྟ་ཕྱི་སྲིད་བློན་ཆེན་འདི་རྒྱ་ནག་འགྲོ་རྒྱུ་དེ་ཝང་དབྱི་ཙམ་མ་ཟད་པའི་གི་དམིགས་བསལ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་སྲིད་འཛིན་ཞི་ཅིན་ཕིང་རེད། དེ་བཞིན་གི་སྲིད་འཛིན་གཞོན་པ། ཁོ་གི་མིང་ལ་ག་འདྲ་ལབ་གི་འདུག་ག་ཧན་ཀྲེན་ཡིན་ན་ཕལ་ཆེར་ཅིག་ལབ་གི་འདུག་བསམ་ཞུ་དེ། དེ་བཞིན་གྱི་ཆེས་མཐོའི་མི་སྣ་མང་པོ་ཅིག་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་རེས་ཐུག་རྒྱུ་ནང་ལོགས་ནས་གཙོ་བོ་དེ་ཕྱི་སྲིད་བློན་ཆེན་གཉིས་ཨ་ནི་ཟུར་ལ་ཐུག་སྐབས་སུ་ལས་ད་དེ་སྐབས་སུ་ཁོ་རང་གཉིས་བར་རུ་ལས་སྐད་ཆ་གནད་དོན་གཙོ་བོ་དེ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་ཁོ་གཉིས་བར་རུ་སྐད་ཆ་བཤད་རྒྱུ་གཙོ་བོ་གི་ག་རེ་ག་རེ་རེད་ཟེར་དུས་ཙམ་པ། ད་རེས་ཀྱི་རྒྱ་གར་གྱི་དམིགས་བསལ་གྱི་ཕྱི་སྲིད་བློན་ཆེན་འདི་རྒྱ་ནག་ལ་འགྲོ་རྒྱུ་ཡིན་ན་ད་ལོ་5་ཙམ་གྱི་རྗེས་ལ་ཆེས་ཐོག་མ་དེ་ཡིན་པ་བཤད་བསྡད་ཀྱི་ཡོད་རེད་བ། དེ་ཙམ་པ་ད་ད་རེས་ཁོ་གཉིས་བར་རུ་སྐད་ཆ་བཤད་རྒྱུ་དེ་ད་ཕྱོགས་གཉིས་ཀ་ནས་འདྲ་བོ་འདྲ་བོ་རེད་བསྡད་ཤག་ད་ག་རེ་བཤད་ཡོང་འདུག་ཟེར་ན་ཅི། ང་ཚོ་ཐུན་མོང་གི་ཐོག་ནས་མཉམ་གནས་བྱེད་རྒྱུ་དང་གོང་མཐོར་གཏོང་རྒྱུ། འབྲེལ་ལམ་ཡག་རུ་གཏོང་རྒྱུ། དེ་ནས་དེ་བཞིན་གྱི་གཉིས་ཀ་ལ་ཁེ་ཕན་ཡོད་པའི་གི་ལས་ཀ་བྱེད་རྒྱུ། དེ་ནས་དེ་བཞིན་གྱི་དང་རྒྱལ་ཁབ་གཉིས་བར་རུ་ལ་ཅིག་ཟེར་ཏིས་ཏིས་ཅིག་ག་རེ་ལབ་དགོས་རེད་ད། ཅིག་རིག་གཞུང་གི་ཆ་ནས་ཡིན་ན་རེད། ད་ལོ་རྒྱུས་ཀྱི་ཆ་ནས་ཡིན་ན་ག་རེ་ཡིན་པ་ཡིན་ན་དེ་ཚོ་མ་འདྲ་བ་ཡོད་པ་ཡིན་ན་ཀྱང་ཨ་ནི་དེ་ཚོ་རེད་དེ། ཅིག་རྩོད་གཞི་གི་ཐོག་ལས་མ་བཞུགས་པ། མཉམ་ལས་ཀྱི་ཐོག་ལས་བསམ་ཤེས་ཀྱི་ཐོག་ནས་འགྲོ་ཐུབ་དགོས་རྒྱུ། དེ་བཞིན་གྱི་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་འདྲ་ཡིན་ན་རྒྱལ་ཁབ་གཉིས་ཙམ་མ་ཡིན་པར་འཛམ་བུ་གླིང་སྤྱི་ཡོངས་ལ་ཤུགས་རྐྱེན་སྤྲད་ཐུབ་ཡ་ཅིག་ཡིན་དུས་དེ་ལ་བསམ་གཞིག་བྱེད་དགོས་རྒྱུ། ད་དེ་འདྲ་གི་སྐད་ཆ་མང་པོ་ཅིག་བཤད་བསྡད་ཀྱང་དེ་བཞིན་གྱི་དམིགས་བསལ་གྱི་ས་མཚམས་དང་འབྲེལ་བའི་ཐོག་ནས་ས་མཚམས་ནང་ལོགས་ནས་དམིགས་བསལ་གྱི་ཁོ་རང་ཚོ་ད་ལྟ་འདི་ལབ་དགོས་རེད་བ། LAC ལབ་ཡ་ཅིག་ད་དེའི་Line of Actual Control ལབ་ཡ་འདི་དང་འབྲེལ་བའི་ཐོག་ནས་གཙོ་བོ་ཅིག་བཤད་ཡོད་པ་དེ་འདྲ་ཅིག་རེད་དེ་ཤག་ས་མཚམས་དང་འབྲེལ་བའི་གཙོ་བོ་གནད་དོན་ད་རེས་ཀྱི་ནང་ལོགས་ནས་ཅིག་བཤད་ཡོད་པ་ཆགས་བསྡད་ཤག་དེ་གཞན་པ་དེ་ཚོ་ཡིན་ན་ད་ཁོ་གཉིས་བར་རུ་ཅིག་མཉམ་ལས་བྱེད་རྒྱུ་དང་ཨ་ནི་ཅིག་གཅིག་གཅིག་ལ་ཡིད་ཆེས་བྱེད་རྒྱུ་དང་ཨ་ནི་ཕྱོགས་གཉིས་ཀ་གི་ཐོག་ལ་ཞི་བདེ་འོང་རྒྱུ་དང་ད་དེ་འདྲ་གི་གནས་ཚུལ་དེ་ཚོ་སྔོན་མ་ནས་བཤད་བསྡད་པའི་གི་གནས་ཚུལ་དེ་ཚོ་རང་འཇགས་འདྲ་རེད་བསྡད་པའི་དེ་འདྲ་རེད། ཡིན་པ་ཡིན་ནའི་ད་རེས་གླེང་རྒྱུ་གཅིག་དེ་ས་མཚམས་དང་འབྲེལ་བའི་གི་གླེང་ཆེ་བ་འདྲ་ཅིག་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་ད་ཅིག་དེ་དང་མཉམ་དུ་ལས་དམིགས་བསལ་གི་རྒྱ་གར་གི་ངོས་ནས་ཟེར་གི་རེད་བ། ད་ཁོ་གི་རྒྱ་གར་གི་སྐུ་ཚབ་བྱས་ནས་འགྲོ་གི་ཡོད་རེད་བ། དེ་ཡིན་ཙམ་པ་རྒྱ་གར་གི་ངོས་ནས་རྒྱ་ནག་ལ་དམིགས་བསལ་གི་ཐུགས་རྗེ་ཆེ་ཞུ་ཤག་ཐུགས་རྗེ་ཆེ་ཞུ་རྒྱུ་དེ་ཅི་རེད་ཟེར་ན། ད་སྔོན་མ་ནས་བཀག་སོང་བའི་གི་ཉེ་བའི་ཆར་རང་ལ་ད་དམིགས་བསལ་གི་ཤར་དུ་སྒོ་ཕྱེ་རྒྱུ་དེ་ག་རེ་རེད་ཟེར་ན་བོད་ཁ་བ་གངས་ཅན་ལྗོངས་ཀྱི་བླ་རི་ཡོད་ན་མེད་ན་གཅིག་དེ་གངས་རིན་པོ་ཆེ་རེད་བ། དེའི་དང་ཨ་ནི་ཅིག་བླ་མཚོ་མ་ཕམ་གཡུ་མཚོ་དེ་གཉིས་ནང་ལོགས་ལ་རྒྱ་གར་གི་ད་དམིགས་བསལ་གི་ཅི་ཟེར་གི་རེད་གོ་ད། དད་པ་ཅན་གྱི་མི་དེ་ཚོ་དེ་ནང་ལས་ད་གནས་སྐོར་འགྲོ་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཚོ་ད་ཅིག་སྒོ་ཕྱེ་ནས་ཞེ་དྲག་འགྲོ་གི་ཡོད་མ་རེད། དེ་ཡིན་ཙམ་པ་ད་དེ་ཚོ་ཤར་དུ་འདི་འདྲ་བྱེད་རྒྱུ་ལ་ཨ་ནི་ཅིག་ཧ་ཅང་གི་དགེ་མཚན་ཆེན་པོ་ཡིན་རྒྱུ་དང་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་རྒྱ་གར་གྱིས་ཐུགས་རྗེ་ཆེ་ཞུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་རྣམ་པ་ཚོ་གི་མཁྱེན་ས་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་རྒྱ་གར་གཉིས་ཀྱི་དམིགས་བསལ་གྱི་འབྲེལ་ལམ་དེ་འདྲ་ཡིན་ན་ད་ཆེས་སྡུག་ཤོས་ཆགས་རྒྱུ་དེ་འདྲ་ཡིན་ན་ད་2020་ཕྱི་ཟླ་6་པ་ནང་ལོགས་ལ་ཨ་ནི་གལ་ཝན་ལབ་ཡ་ད་ལྟ་གི་ནང་ལས་ལ་དྭགས་ས་ཆ་ལ་ཡོད་བསྡད་པའི་གི་དེ་ནང་ལས་དམག་མི་གདོང་ཐུག་བྱུང་ནས་ད་ཁོ་རང་གཉིས་བར་ལ་འཛིང་རེས་བྱས་ནས་དམག་མི་མང་པོ་བསད་རེས་གཏོང་བའི་དེ་འདྲ་གི་གནས་ཚུལ་ཡོད་རེད་བ། ད་དེ་ནས་བཟུང་ཨ་ནི་རྦད་དེ་ཁོ་རང་ཁོ་གཉིས་ཀྱི་འབྲེལ་ལམ་དེ་ད་ཆད་པ་མ་ཟད་ཨ་ནི་ཅིག་རྒྱལ་ཁབ་གཉིས་ཀྱི་ང་རྫིག་ཁོ་རྫིག་གི་ཐོག་ནས་དེ་ཅིག་གྲ་སྒྲིག་འདྲ་མ་སོང་ན་ཆེན་པོ་བྱས་བསྡད་པའི་གི་དམིགས་བསལ་གྱི་གནད་དོན་དེ་འདྲ་ཅིག་ཆགས་སོང་བས། དེ་རྗེས་སུ་ལ་ཡིན་ན་རྟ་དབང་དེ་ཚོ་ལ་རྙོག་དྲ་ལྷག་རྒྱུ་དང་དེ་འདྲ་གི་གནད་དོན་མང་པོ་བྱུང་ནས་ད་ས་མཚམས་ཀྱི་རྙོག་དྲ་ཇེ་ཆེར་སོང་བའི་གི་དེ་འདྲ་རེད། ས་མཚམས་ཟེར་དུས་ཙམ་པ་ད་ཤེས་དགོས་རྒྱུ་དེ་བོད་དང་རྒྱ་གར་གཉིས་ཀྱི་ས་མཚམས་ཅིག་རེད་མ་གཏོགས་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་རྒྱ་གར་གཉིས་ཀྱི་ས་མཚམས་ཟེར་ཡ་ཅིག་རྩ་བ་ཉིད་ནས་མེད་པ་དེ་ང་རང་ཚོ་ཚང་མ་གིས་ཤེས་དགོས་ཡོད་རེད། ད་ལྟ་ཡིན་ན་ད་ག་རང་རེད། རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་བོད་ཁ་བ་གངས་ཅན་ལྗོངས་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་འཛམ་བུ་གླིང་གི་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་བཤད་ན་རེད། ཁྲིམས་མེད་ལུགས་མེད་ཀྱི་ཐོག་ནས་བཙན་འཛུལ་བྱས་ནས་བཙན་བཟུང་བྱས་བྱུང་བའི་གི་རྒྱལ་ཁབ་ཅིག་རེད་ནོ་ལས་རེད། དེ་བཞིན་གྱི་འགྲོ་བ་མི་གི་བཟང་སྤྱོད་ཀྱི་ཐོག་ནས་བཟང་སྤྱོད་ཚད་ལས་བརྒལ་བའི་གི་ཐོག་ནས་མ་རབས་ཐབས་ཆག་གི་ལས་ཀ་གི་ཐོག་ནས་དཔུང་ཆེ་ཆུང་གི་ཐོག་ནས་ཨ་ནི་ང་རང་ཚོ་ལ་བཙན་འཛུལ་བྱས་ནས་ང་རང་ཚོ་གི་ས་ཆ་དེ་བཙན་བཟུང་བྱས་བསྡད་པའི་གི་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་འོག་ནས་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་བསྡད་པའི་གི་རྒྱ་ནག་དང་རྒྱ་གར་ཟེར་རྒྱུ་དེ་ས་མཚམས་ཟེར་ཡ་ཅིག་རྩ་བ་ཉིད་ནས་དོན་དངོས་ཀྱི་ཐོག་ནས་ཡོད་མ་རེད་ལ། དེ་མ་འོངས་པ་ལ་གནས་རྒྱུ་ཅིག་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ག་དུས་ཡིན་ན་བོད་དང་རྒྱ་གར་གི་ས་མཚམས་རེད་མ་གཏོགས་པའི་གི་དེ་གཞན་པ་ཟེར་ཡ་ཅིག་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ཨ་ནི་དེ་འདྲའི་གི་དམག་མི་གི་གདོང་ཐུག་བྱུང་ནས་ད་ཁོ་གཉིས་བར་ལ་འབྲེལ་བ་དེ་ད་རྦད་དེ་ཁོ་རང་ཞེ་ན་ཚ་བོ་ཅིག་སྡུག་ཅག་སོང་། དེ་ནས་གཅིག་གིས་གཅིག་ལ་ཕར་ཚུར་དང་ཅིག་ཚོང་ཟོག་ག་རེ་འདྲ་དང་དེ་ནས་འགྲུལ་བཞུད་ག་རེ་འདྲ་དང་ད་དེ་འདྲའི་ཧ་ལས་པ་གི་ཆེན་པོ་བྱས་པ་མ་ཟད་ དམིགས་བསལ་གྱི་རང་རང་སོ་སོ་རྒྱལ་ཁབ་ཀྱི་མི་སེར་དེ་ཚོ་རྒྱལ་ཁབ་ཕར་ཚུར་འགྲོ་བའི་སྐབས་སུ་ལ་བདག་འཛིན་ཤུགས་ཆེན་པོ་ཞིག་རེད་ཀི། ད་དེ་འདྲའི་གི་རྒྱལ་ཁབ་གཉིས་ཀྱི་འགལ་ཟླ་ཙམ་མ་ཟད་པའི་གི་དེ་གི་མི་རིགས་ཀྱི་ལྟ་ཚུལ་གྱི་ཐོག་ནས་བཤད་ན་རེད། མི་རིགས་ཀྱི་རིག་གཞུང་གི་ཐོག་ནས་བཤད་ན་རེད། ཧ་ལས་པ་གི་འགལ་ཟླ་ཆེན་པོ་ཅིག་བཟོས་ཡོད་པ་དེ་ད་ཡོངས་གྲགས་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་དེ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་རྙོག་དྲ་སྐབས་སུ་ང་རང་ཚོ་ཕྱི་ལོགས་དེ་ཚོ་འགྲོ་དུས་རྒྱ་གར་ཁ་ཤས་ཀྱིས་དེ་འདྲ་མཐོང་དུས་རྦད་དེ་འདི་ལབ་ཀྱི་རེད་བ། རྒྱ་ནག་རྒྱ་ནག་རྒྱ་ནག་ཟེར། ཆའི་ནིས་ཆའི་ནིས་ལབ་བསྡད་ཀྱི་འདུག་དེ་ག་རེ་ཟེར་ན་ཁོ་རང་ཚོ་དཔེ་མི་སྲིད་ཀྱི་འཁོན་འཛིན་ཆེན་པོ་ཆགས་ཚར་རེད། ད་དེ་འདྲ་གི་མི་གི་སེམས་ཁམས་ནང་བླུགས་ཚར་རེད། དེ་གཉིས་ཁོ་གཉིས་གཞུང་གི་དམིགས་བསལ་གྱི་རྙོག་དྲ་དེ་འདྲ་གི་ཐོག་ནས། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཐོག་ནས་ཁོ་གཉིས་བར་འགལ་ཟླ་ཤུགས་ཆེན་པོ་ཅིག་ཆགས་ནས་དེ་ནས་འབྲེལ་ལམ་དེ་རྦད་དེ་བཅད་དུས་སོང་། ད་དེ་འདྲ་གི་རེད་ཡོང་དུས་དེ་ནས་2024་ལོ་ལ་ད་དམིགས་བསལ་གྱི་ད་ལྟ་ར་ཤི་ཡ་གི་ས་ཆ་ཁ་ཛན་ལབ་ཡ་ཅིག་འདུག་བ། དེའི་ནང་ལོགས་ལ་བྷི་རིག་སི་ལབ་ཡ་གི་ཨ་ནི་ལྷན་ཚོགས་དེ་ཚོགས་རེད་བ། དེ་ཚོགས་སྐབས་སུ་ལ་ཨ་ནི་སྐབས་དེ་དུས་ཟུར་ལ་རྒྱ་གར་གི་སྲིད་འཛིན་མོ་དི་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཟུར་ལ་ཐུག་ནས་ད་ཁོ་གཉིས་བར་ལ་སྐད་ཆ་བཤད་ནས། ད་དེ་ནས་བཟུང་ཨ་ནི་ཁོ་གཉིས་ཀྱི་འབྲེལ་ལམ་དེ་ཇི་སྲིད་ཅིག་ཡར་ཇེ་ཡག་འགྲོ་ནས་དེ་ཅིག་ཕར་ཚུར་འགྲུལ་བཞུད་བྱེད་རྒྱུ་གི་ཐོག་ནས་ཡིན་ན་རེད། ད་གནས་སྐོར་འགྲོ་རྒྱུ་གི་ཐོག་ནས་ཡིན་ན་རེད། ད་ཚོང་ལས་ཀྱི་ཐོག་ནས་ཡིན་ན་རེད། ག་ལ་གང་འཚམ་གྱི་ཡར་རྒྱས་སོང་བའི་གི་རྣམ་པ་ཅིག་ཐོན་ཡོད་པའི་གི་དེ་འདྲ་རེད། དེ་ཡིན་ཙམ་པ་ད་ལྟ་རྗེ་ཞང་ཁང་གི་སྐད་ཆ་བཤད་རྒྱུ་ལྟ་བ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་རྒྱ་གར་གཉིས་ཀྱི་འབྲེལ་ལམ་ད་སྔོན་མ་ཆད་སོང་རྒྱུ་ལོ་མང་པོ་ཆད་སོང་རྒྱུ་དེ་འདྲ་ཡིན་ན། ཟླ་བ་9་ཙམ་ནང་ལོགས་ལ་ཕར་ཚུར་ཨ་ནི་ཅིག་སྐད་ཆ་བཤད་རྒྱུ་དེ་འདྲ་གི་ཤུགས་སྣོན་མང་པོ་རྒྱག་པའི་གི་སྟེང་ནས་ཨ་ནི་ཅིག་འཕེལ་རྒྱས་ཡག་པོ་ཆེན་པོ་རྒྱུན་ལྡན་ནང་བཞིན་གྱི་བྱུང་ཐུབ་ཡོད་རེད་ཟེར་ནས། ནོར་མ་ལའི་ཛི་ཆགས་ཐུབ་ཡོད་རེད་ཟེར་ནས་དེ་འདྲའི་ལབ་གི་འདུག་བ། དེ་ཙམ་པ་གང་ལྟར་ཟླ་བ་9་ཙམ་ནང་ལོགས་ཁོ་གཉིས་ཤུགས་བརྒྱབ་ནས་ཨ་ནི་ཅིག་གཙོ་བོ་དེ་འགོ་གཙོ་གཉིས་དེ་ཐུག་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་རིམ་གྱིས་ད་ཁོ་གཉིས་བར་གྱི་འབྲེལ་ལམ་དེ་ཚོ་ད་ཡར་རྒྱས་སོང་བའི་གི་རྣམ་པ་དེ་འདྲ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་འདྲ་ཙམ་པ་ད་དེ་འདྲ་གི་རྣམ་པ་ཅིག་སླེབས་འོང་དུས་དེ་ནས་ཅིག་ད་དེ་མུ་མཐུད་ནས་གོང་འཕེལ་དང་ཡར་རྒྱས་གཏོང་རྒྱུ་དེ་གནད་འགག་ཆེན་པོ་རེད་ཟེར། ད་ཕྱོགས་གཉིས་ཀ་ནས་སྐད་ཆ་སྙན་མོ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་ཡིན་པ་ཡིན་ན་ད་ང་ཚོ་ཤེས་རྒྱུ་གཅིག་དེ་ཅི་རེད་ཟེར་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཁ་གི་དེ་འདྲའི་འཆམ་པོ་མཐུན་པོ་བྱེད་དགོས་རེད་ཟེར་ནས། ད་དེ་སྤྱིར་བཏང་ཁོ་རང་ཚོ་གི་ལངས་ཕྱོགས་དང་མི་གི་གཤིས་ཀ་ཅིག་རེད་བ། གཡོ་སྒྱུ་དང་ཁྲམ་པ་ངོ་ཚ་ཁྲེལ་མེད་ཀྱི་ལས་ཀ་དེ་ནས་ཅི་ཟེར་གི་རེད་གོ། ད་ཁ་གཅིག་ནས་གཏམ་གཉིས་བཤད་རྒྱུ་ཟེར་ཡ་གི་ད་དེ་འདྲའི་རིགས་དེ་ཡིན་ན་རྒྱ་ནག་གི་སྲིད་ཇུས་ཟེར་ན་མི་འདུག་ཤུགས་ཆེན་པོ་ཅིག་རེད་ནོ་ལེ་རེད། དེ་ཙམ་པ་ད་དེ་འདྲ་བཤད་གི་བཤད་གི་ལ་ཡིན་ན་ནི་ཅིག་དམིགས་བསལ་གི་པ་ཧ་ག་ལབ་ཡ་དེའི་ནང་ལོགས་ལ་དྲག་སྤྱོད་པ་གི་ལས་འགུལ་གི་ཐོག་ནས་རྒྱ་གར་གི་མི་སེར་མང་པོ་བསད་པ་དེ་དེ་སྐབས་སུ་ཡིན་ན། ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་གི་གོ་མཚོན་གི་ཐོག་ནས་ཡིན་ན་རེད། པ་ཀི་སི་ཐན་རོགས་སྐྱོར་བྱེད་རྒྱུ་དང་། དེ་བཞིན་གི་དམིགས་བསལ་གི་འབྲེལ་ལམ་གི་ཐོག་ནས་ཡིན་ན། གཞུང་འབྲེལ་གི་ཐོག་ནས་ཡིན་ན་རོགས་པ་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་དངོས་ཡོད་གནས་སྟངས་དང་། ཨ་ནི་དཔང་རྟགས་དམིགས་བསལ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མཚོན་ཆ་དེ་འདྲ་པ་ཀི་སི་ཐན་རོགས་རམ་བྱས་ནས་དེ་ཚོ་བརྒྱབ་ནས་རྗེས་ལ་རྙེད་ནས། དེ་ཚོ་དཔང་རྟགས་ཆེན་པོ་ཞིག་ཐོན་བསྡད་ཀྱི་འདུག་བ། ཡིན་པ་ཡིན་ན་ད་ཁོ་རང་ཚོ་དེ་འདྲའི་དཔང་རྟགས་བཏོན་པ་ཡིན་ན་གང་ལྟར། ཁོ་རང་ཚོ་གདོང་པ་མཐུག་དྲགས་ནས་ངོ་ཚ་ཁྲེལ་ཟེར་ནས་རྩ་བ་ཉིད་ནས་མེད་ཚར་དུས་དེ་ཚོ་ཚང་མ་ད་ཅིག་ག་རེ་ཡིན་མིན་ལ་མ་ལྟོས་པ་ཁོ་རང་ཚོ་ཁེ་བཟང་གི་ཆེད་དུ་འདྲ་མི་འདྲ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། ག་རེ་ཡིན་པ་ཡིན་ན་ད་གང་ལྟར་ཁོང་གཉིས་བར་ལ་གྱི་འབྲེལ་བ་དེ་ཨ་ནི་ཅིག་ཕྱིས་སུ་2024་ལོ་ཁོང་གཉིས་འགོ་གཙོ་གཉིས་ཐུག་ཚར་དུས་ཡར་རྒྱས་སོང་ཡོད་པའི་གི་རྣམ་པ་ཆགས་ནི་རེད། ཡིན་པ་ཡིན་ནའི་ཕྱི་ཟླ་7་པའི་གི་ཚེས་པ་6་ང་ཚོ་གི་བླ་ན་མེད་པའི་གི་ད་ཁོག་པའི་སྙིང་དང་ལྟ་བའི་མིག་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་ལ་དམིགས་བསལ་གི་ད་ཅི་ཟེར་གི་རེད་གོ། ཅིག་ཨ་རུ་ན་ཅལ་གི་རྒྱ་གར་གི་མངའ་སྡེ་འདིའི་གི་ཨ་ནི་ཅིག་དམིགས་བསལ་ད་མངའ་སྡེ་བློན་ཆེན་དང་། དེ་བཞིན་གྱི་ཨ་ནི་ཅིག་རྒྱ་གར་གྱི་དམིགས་བསལ་གྱི་གྲོས་ཚོགས་ལས་དོན་གྱི་བློན་ཆེན། དེ་ཚོ་ཨ་ནི་ཅིག་དེ་སྐབས་སུ་བློན་ཆེན་གཙོ་བོ་དང་གཞོན་པ་གཉིས་ཕལ་ཆེར་འདུག་བསམ་ཞིག་ད་དེ་ཚོ་ད་དེ་ནང་ལས་དམིགས་བསལ་གྱི་སྐུ་ཡི་འཁྲུངས་སྐར་ཉིན་མོ་ལ་ད་སྐུ་མགྲོན་གཙོ་བོ་དུ་ཕེབས་འདུག་བ། ད་དེ་འདྲའི་ཕེབས་ནས་དེ་ཚོ་གི་གཏམ་བཤད་གནང་རྒྱུ། ད་དེ་འདྲའི་ཅིག་བྱས་དེ་དང་མཉམ་དུ་ལས་ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་གིས་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་རྒྱལ་བ་རིན་པོ་ཆེ་ལ་ཅིག་འཚམས་འདྲི་ཞུ་རྒྱུ་དང་དེ་འདྲའི་གི་གནས་ཚུལ་ཐོན་ཏེ་སོང་བ། ད་དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་གཉིས་བར་གྱི་འབྲེལ་བ་དེ་ཇི་སྲིད་ཅིག་སྔོན་དང་མ་འདྲ་བ་གི་ད་ཅི་ཟེར་གི་རེད་གོ། འགལ་ཟླ་ཅན་དུ་གྱུར་བའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པའི་དེ་འདྲ་རེད། དེ་གང་འདྲ་རེད་ཟེར་དུས་ཙམ་པ་དམིགས་བསལ་རྒྱ་གར་གྱི་སྲིད་བློན་མོ་དི་གིས་རྒྱལ་བ་རིན་པོ་ཆེ་གི་ད་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་ཞུ་སྐབས་སུ་དེ་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་མགྲིན་ཚབ་པ་མའོ་ནིང་ལབ་ཡ་དེའི་གི་ཨ་ནི་ཅིག་དགག་པ་ཤུགས་ཆེན་པོ་ཅིག་དེ་འདྲ་ཅིག་རྒྱག་གི་འདུག་བ། དེ་དང་མཉམ་དུ་ལ་དམིགས་བསལ་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་ཡི་ཡང་སྲིད་དང་འབྲེལ་བའི་གི་ཨ་ནི་ཅིག་ད་ཁོང་གི་བཀའ་སྩལ་འོང་དུས་ད་དེ་ངས་འདི་ལ་ཡང་བསྐྱར་བཤད་མི་དགོས་པ་བྱས་པ། ད་དེ་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡང་འཁྱོག་བརྗོད་དང་ལོག་བཤད་ངོ་ཚ་ཁྲེལ་མེད་ཀྱི་ལས་ཀ་ཅིག་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་དེ་ཚོ་ལ་མ་ལྟོས་པ་ཨ་ནི་སྐབས་དེ་དུས་ཀྱི་དམིགས་བསལ་གྱི་སྐུ་མགྲོན་གཙོ་བོ་ཡིན་མཁན་གྱི་ད་ལྟ་རྒྱ་གར་གྲོས་ཚོགས་ཀྱི་ལས་དོན་དང་འབྲེལ་བའི་གི་བློན་ཆེན་ཁོང་གི་མཚན་ལ་ཀི་རན་རི་ཇི་ཇུ་ལབ་ཀྱི་འདུག་བ། ཨ་ནི་ཁོང་གི་ད་གཏམ་བཤད་ནང་ལོགས་ལ་ རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་གི་ཐོག་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་ཚུལ། ཁོང་གིས་གསུངས་པ་ནང་བཞིན་གྱི་ཨ་ནི་ཅིག་ག་རེ་ལབ་དགོས་རེད། རྗེས་འཇུག་བྱེད་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་སྐད་ཆ་དཔེ་ནན་པོ་ཞིག་བཤད་སོང་བ། ད་དེ་བཤད་ཡོང་དུས་ཙམ་པ་སྤྱི་ཚོགས་ནང་གླེང་རྒྱུ་དེ་ག་རེ་ཟེར་ན། འདི་ཁ་ཤས་ཀྱིས་ལབ་ན་མི་སྒེར་གྱི་ཁོ་རང་མི་སྒེར་གྱི་བསམ་ཚུལ་རེད་ཟེར་ཡིན་འདྲ་ད། ཁ་ཤས་ཀྱིས་ལབ་ན་རྒྱ་གར་གྱི་གཞུང་འབྲེལ་གྱི་ཐོག་ནས་དེ་འདྲའི་གནས་ཚུལ་ཡོད་རེད་ཟེར་རྒྱུ་སྐད་ཆ་བཤད་བསྡད་མཁན་མང་པོ་ཡོད་ལེ་རེད། ཡིན་པ་ཡིན་ནའི་ང་ཚོ་ཤེས་དགོས་ཀྱི་ཅི་རེད་ཟེར་ན། ཁོ་ད་རེས་སྐུ་མགྲོན་ཡོང་རྒྱུ་དེ་འདྲ་ཡིན་ན། རྒྱ་གར་གྱི་གཞུང་གཅིག་གི་སྐུ་ཚབ་ཀྱི་ཐོག་ནས་ཡོང་ལེ་རེད་མ་གཏོགས། ཁོ་སྒེར་ཐོག་ནས་སླེབས་ཡོད་པ་ཅིག་རྩ་བ་ཉིད་ནས་གནད་དོན་དེ་ཆགས་ཀྱི་ཡོད་མ་རེད། དེ་ང་རང་ཚོ་གིས་ཤེས་དགོས་རེད་བསམ་གྱི་འདུག་དེ་ཡིན་ཙམ་པ་གཞུང་གཅིག་གི་སྐུ་ཚབ་བྱས་ནས་འགྲོ་བའི་སྐབས་སུ་ལ་མི་དེ་གི་སྐད་ཆ་བཤད་སྟངས་ཡིན་ན་རེད། མི་དེ་གི་བྱ་སྤྱོད་ཡིན་ན་རེད། ཚང་མ་དེ་གཞུང་གི་རྣམ་པ་གཅིག་གི་ངོ་བོ་ཐོག་ནས་འགྲོ་བ་རེད་མ་གཏོགས་པའི་དེ་སྒེར་ཐོག་ལ་ཟེར་རྒྱུ་དེ་འདྲ་ཅིག་གང་ཡང་ཅིག་ཡོད་མ་རེད་བསམ་གྱི་འདུག་དེ་ཡིན་ཙམ་པ་ཁོ་སྐད་ཆ་དེ་འདྲ་བཤད་རྒྱུ་དེ་རྒྱ་གར་དབུས་གཞུང་གི་སྐུ་ཚབ་ཀྱི་ཐོག་ནས་ཁོ་སྐད་ཆ་བཤད་འཇུག་རྒྱུ་རེད་མ་གཏོགས་པའི་གི་ཁོ་རང་གི་རང་ལངས་ཆ་ལངས་ཀྱི་ཐོག་ནས་མིང་དེ་དམིགས་བསལ་གྱི་རྒྱ་གར་གྱི་དེ་འདྲ་གི་ད་བློན་ཆེན་གཅིག་གི་མི་གི་སྐད་ཆ་འདི་འདྲ་ས་བཤད་རྡོ་བཤད་སྐད་ཆ་དེ་ཚོ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་གི་སྐད་ཆ་རེད་བ། མ་གཏོགས་པའི་གི་ད་ག་ཟེ་སྐད་ཆ་མིན་དུས་དེ་ཚོ་དེ་འདྲའི་གང་བྱུང་མ་བྱུང་བཤད་པ་ཡིན་ན་རྩ་བ་ཉིད་ནས་མི་འགྲིག་ཚར་དུས། ཁོ་འདི་འདྲ་བཤད་ཡ་དེ་དབུས་གཞུང་ནས་ཁོ་ལ་བཀའ་ཁྱབ་དང་ཡང་ན་ཁོ་ལ་དམིགས་བསལ་གྱི་ཐོབ་ཐང་འདི་འདྲ་ཅིག་སྤྲད། ཡང་མིན་ན་འདི་འདྲའི་བཀོད་མངགས་བྱས་ནས་བཤད་དགོས་རེད་ཟེར་ཡ་ཅིག་མ་གཏོགས་པའི་གི་ཁོ་རང་ལངས་དྲང་བཤད་རྒྱག་པའི་རྩ་བ་ཉིད་ནས་མིན་དུས། དེ་ང་རང་ཚོ་ག་རེ་བསམ་ན་གཏོང་ཆོག་རེད་ཟེར། དེ་རྒྱ་གར་དབུས་གཞུང་གི་ལངས་ཕྱོགས་ཅིག་ཡིན་པའི་གི་ཐོག་ནས་ངོས་འཛིན་བྱས་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་རྣམ་པ་ཅིག་ཆགས་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། ད་དེ་ཚོ་ང་ཚོ་གི་དམིགས་བསལ་གི་སྔོན་མ་དཔོན་པོ་དེ་འདྲ་འགའ་ཕྱི་རྒྱལ་དེ་ཚོ་ལ་འགྲོ་གི་འདུག་སྐད་ཆ་གང་བྱུང་མ་བྱུང་བཤད་རེད་བ། ཨ་ནི་མཐའ་མ་དེ་ལ་ད་མིང་དེ་ང་རང་ཚོ་གི་སྐུ་ཚབ་དེ་ཁུར། ཨ་ནི་མཐའ་མ་དེ་ལ་ག་རེ་བཤད་འདུག་ཟེར་ན། དེ་ང་རང་རང་གི་སྒེར་གྱི་བསམ་ཚུལ་ཡིན་ཟེར་ནས་དེ་འདྲ་བཤད་འདུག་ཟེར་གོ་ཡ་དེ་འདྲ་འདུག་བ། དེ་ཚོ་ཡིན་ན་དཔེ་མི་སྲིད་ཀྱི་བྱ་ཆུང་གི་ལས་ཀ་རེད་བ། ང་རང་ཚོ་རྒྱལ་ཁབ་དང་མི་རིགས་གཅིག་གི་སྐུ་ཚབ་བྱས་ནས་འཛམ་བུ་གླིང་གི་ས་ཕྱོགས་གང་ན་འགྲོ་གི་ཡོད་ན། འདི་གི་ཅི་ཟེར་གི་རེད་གོ། ད་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ཡིན་ན་རེད། བསམ་བློ་གཏོང་ཕྱོགས་ཀྱི་ཐོག་ནས་ཡིན་ན་རེད། བྱ་བ་ལས་སྟངས་ཀྱི་ཐོག་ནས་ཡིན་ན་རེད། ཚང་མ་དེ་མི་རིགས་དེ་རྒྱལ་ཁབ་དེ་གི་སྐུ་ཚབ་ཅིག་ཡིན་བསམ་ནས་འགྲོ་ནས། དེ་ནས་ཅིག་དེ་ཚོ་འགན་ཁུར་ནས་བྱེད་དགོས་ལེ་རེད་མ་གཏོགས། ཨ་ནི་མིང་དེ་མི་རིགས་དང་རྒྱལ་ཁབ་ཀྱི་སྐུ་ཚབ་དེ་ཁུར། ཨ་ནི་བྱ་སྤྱོད་དེ་མི་སྒེར་ཁེ་ཕན་དང་འདྲ་མི་འདྲ་སྐད་ཆ་གང་བྱུང་མང་བྱུང་བཤད་རྒྱུ། མི་རིགས་ཀྱི་འཐབ་རྩོད་དང་དེ་འདྲ་ལ་གནོད་པའི་སྐད་ཆ་བཤད་པ་ཡིན་ན། དེ་ཧ་ལས་པ་གི་ཅི་ཟེར་གི་རེད་གོ། ད་ཐབས་སྡུག་གི་ལས་ཀ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ནི་རེད་བ། ད་དེ་འདྲ་གི་ང་ཚོ་གི་འདས་ཟིན་པའི་གི་ལོ་རྒྱུས་ནང་ལོགས་ལ་མི་དེ་འདྲ་བྱུང་ཡོད་རེད་ཟེར་བཤད་རྒྱུ་མང་པོ་ཞིག་འདུག་བ། དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་རྒྱ་གར་གི་སྐུ་ཚབ་དེ་དེ་ནང་ཡོང་ནས་སྐད་ཆ་བཤད་རྒྱུ་དེ་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་གྱི་ཡང་སྲིད་དང་འབྲེལ་བའི་གི་ཅིག་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་པའི་གི་སྐད་ཆ་ནན་པོ་བརྗོད་རྒྱུ་དེ་འདྲ་ཡིན་ན། དབུས་གཞུང་གི་ངོས་ལེན་ཆེན་པོ་ཞིག་གི་ཐོག་ནས་བཤད་རྒྱུ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་ཐོག་ནས་ང་རང་ཚོ་གི་གདེང་ཚོད་ཀྱི་ཐོག་ནས་བཤད་སྡོད་རྒྱུ་དེ་རྒྱ་གར་གི་ལངས་ཕྱོགས་ཀྱི་དེ་ནང་ནས་མངོན་འགྱུར་ཡོང་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་རེད། སྤྱིར་བཏང་གི་རྒྱ་གར་ཟེར་རྒྱུ་དེ་གྱོང་པོ་རེད་བ། ག་དུས་ཡིན་ན་བར་གནས་བསྡད་ཀྱི་ཡིན་ཟེར་ནས་ཁེ་བཟང་ཚང་མ་ག་ན་འདུག་ལེན་བསྡད་མཁན་གི་དེ་འདྲ་ཅིག་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད་དེ། ད་དངོས་ཡོད་གནས་སྟངས་དེ་རིང་ཁ་སང་ཡིན་ན་མཐོང་བསྡད་ཀྱི་འདུག་བ། ཨ་ནི་འདས་པའི་གི་ལོ་རྒྱུས་ནང་ལོགས་ལ་མཐོང་རྒྱུ་མང་པོ་ཡོད་བསྡད་པ་རེད་བ། འོ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ལ་དམིགས་བསལ་གྱི་ད་ལྟ་ཨ་རུ་ན་ཅལ་གྱི་ཕྱི་སྲིད། ཨ་རུ་ན་ཅལ་གྱི་ཕྱི་སྲིད་ག་རེ། ཨ་རུ་ན་ཅལ་གྱི་དམིགས་བསལ་གྱི་མངའ་སྡེ་གི་བློན་ཆེན་པད་མ་མཁའ་འགྲོ་ཁོ་རང་གི་ཡིན་ན། ད་ཅི་ཕལ་ཆེར་དུས་ཚོད་དེ་ག་རང་ཡིན་བསམ་ཤོག་ནི། ཁོ་རང་གི་ང་རང་ཚོ་གི་ས་མཚམས་དེ་འདྲ་ཡིན་ན་བོད་དང་མཉམ་དུ་ལས་དགོས་ཀྱི་ཡོད་རེད་མ་གཏོགས་པའི་གི་ཨ་ནི་རྒྱ་ནག་དང་མཉམ་དུ་ལས་རྩ་བ་ཉིད་ནས་དགོས་ཀྱི་མེད་པའི་གི་དེ་འདྲ་གི་སྐད་ཆ་བཤད་སོང་བ། ད་ལྟའི་བོད་པ་སྤྱི་ཚོགས་ནང་ལ་ཅི་ཆི་ཟེར་གི་རེད་གོ། ད་ཕྱོགས་མཐའ་མང་པོ་འགྲོ་རྒྱུ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དགའ་བའི་གཏམ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་དེ་བཤད་དགོས་ལེ་མ་རེད་དེ། དངོས་གནས་དྲང་གནས་དེ་འདྲ་བཤད་ཕོད་པ་ཙམ་གི་ཧ་ཅང་གི་ཡག་པོ་རེད་དེ། རྒྱུ་མཚན་ཅི་རེད་ཟེར་ན་ཁོ་དངོས་ཡོད་གནས་སྟངས་ཅིག་གི་ཐོག་ནས་བཤད་བསྡད་པ་དེ་འདྲ་ཅིག་རེད་བ། དེ་ཙམ་པ་ད་དེ་འདྲ་གི་ཐོག་ནས་སྐད་ཆ་ཅིག་བཤད་ཡོང་དུས་དེ་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་ལྷན་ཁང་ནས་དགག་པ་བརྒྱབ་ཏུ་བརྒྱབ། དེ་བཞིན་གྱི་ད་དམིགས་བསལ་གྱི་ཆི་ཟེར་གི་རེད་གོ། ལྡི་ལི་ལ་ཡོད་པའི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གཞུང་ཚབ་ཀྱི་མི་སྣ་ད་ལྟ་སྤྱི་མེས་ཀྱི་འདུག་བ། མོ་རང་གི་མིང་ལ་ཡིའུ་ཅིན་དེ་འདྲ་ཅིག་ལབ་འདུག་བསམ་བྱུང་། མོ་རང་གི་སྤྱི་ཚོགས་ཀྱི་དྲ་རྒྱ་གི་ཐོག་ལ་ད་ཡི་གེ་རིང་པོ་ཅིག་བྲིས་ནས་དེ་ནང་ལོགས་ལ་ག་རེ་ལབ་འདུག་ད་བོད་པ་གི་གནད་དོན་ཟེར་རྒྱུ་དེ་འདྲ་ཡིན་ན་རྒྱ་དཀར་ནག་གཉིས་ཀྱི་བར་རུ་གི་ཚེར་མ་ལྟ་བུ་རེད། ད་བོད་པ་གི་གནད་དོན་འདི་ཁུར་ནས་ནི་རྩེད་མོ་རྩེ་རྒྱུ་ད་དེ་འདྲ་གི་ཐོག་ནས་སོ་སོ་ཁེ་བཟང་རག་རྒྱུ་དེ་འདྲ་བྱས་པ་ཡིན་ན། མཐའ་མ་དེ་ལ་རང་རང་སོ་སོ་ད་མདོར་བསྡུས་པ་ཡིན་ན་སྐད་ཆ་བཤད་པ་ཡིན་ན་ཅི་རང་རང་སོ་སོ་ད་ཕུང་ཡག་གི་གནད་དོན་ཅིག་མ་གཏོགས་གཞན་པ་གང་ཡང་ཡོད་མ་རེད་ཟེར་ཡག་གི་གང་ལྟར་སྐད་ཆ་དེ་འདྲའི་ཅིག་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཚོ་ཚང་མ་ག་རེ་རེད་ཟེར་ན། ཐད་ཀར་མ་ཡིན་པའི་གི་དམིགས་བསལ་གྱི་སྐད་ཆ་བཀོད་པའི་གི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རྒྱ་གར་ལ་ཉེན་བརྡ་ཤུགས་ཆེན་པོ་གཏོང་བའི་གི་དེ་འདྲ་གི་གནས་ཚུལ་རེད། གནས་ཚུལ་དེ་ཚོ་ཚང་མ་ག་འདྲ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་སྐབས་སུ་ལ་ཁོང་གིས་ད་གསུང་ཕེབས་རྒྱུ་དེ་ལ་ཨ་ནི་ཅིག་དམིགས་བསལ་གྱི་ངས་གོང་དུ་ཞུས་པ་ནང་བཞིན་གྱི་རྒྱ་གར་གྱི་ག་རེ་ལབ་དགོས་རེད། དམིགས་བསལ་གྱི་གྲོས་ཚོགས་ལས་དོན་གྱི་བློན་ཆེན་གྱིས་ཨ་ནི་དེ་ལ་རྒྱབ་སྐྱོར་དང་ཅིག་གཏམ་བཤད་སྤེལ་རྒྱུ། དེ་བཞིན་གྱི་ཨ་ནི་རྗེས་སུ་ཨ་རུ་ན་ཅལ་གྱི་དམིགས་བསལ་གྱི་ད་མངའ་སྡེ་བློན་ཆེན་གྱི་གསུང་བཤད་ད་དེ་ཚོ་ཚང་མ་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱ་གར་ནང་ལོགས་ཡོད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ གི་དམིགས་བསལ་གྱི་ད་ཅིག་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་སྐད་ཆ་ད་ཁོ་རང་ཚོ་གི་ཐ་ཚིག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བསྒྲགས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་ནས་བཟུང་ཁོ་གཉིས་བར་དུ་གི་གནད་དོན་དེ་འདྲ་ཡིན་ན་སྔོན་མ་ཡར་རྒྱས་འགྲོ་བསྡད་རྒྱུ་དེ་ཨ་ནི་ཅིག་སྐད་ཆ་བཤད་སྟངས་དང་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ག་ལ་གང་འཚམ་ཅིག་བར་ཐག་འགྲོ་རྒྱུ་དང་ཨ་ནི་ཅིག་འགལ་ཟླ་ཆེན་པོ་ཅིག་བྱུང་ཡོད་ཟེར་གི་རེད་བ། ད་དེ་འདྲ་ཡིན་ན་དངོས་ཡོད་གནས་སྟངས་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལེ་རེད། དེ་འདྲ་སོང་པ་ད་དེ་དང་འབྲེལ་བའི་གི་དམིགས་བསལ་གི་ད་ལྟ་གི་ཨ་རུ་ན་ཅལ་གི་མངའ་སྡེ་གི་བློན་ཆེན་ད་པད་མ་མཁའ་འགྲོ་ལགས་ཀྱིས་ཨ་ནི་ཅིག་དམིགས་བསལ་གི་བསྒྲགས་གཏམ་དེ་སྤེལ་ཡ་འདི་ལ་གནད་དོན་ཆེན་པོ་ཡོད་པ་དེ་ཤེས་དགོས་ལེ་མ་རེད། ད་དེ། གནད་དོན་ཆེན་པོ་ཡོད་ཡ་དེ་ཤེས་མི་དགོས་རྒྱུ་དེ་ཆི་རེད་ཟེར་དུས་ཙམ་པ་དེ་ང་ཚོ་ཚང་མ་གིས་ཤེས་ས་རེད། ད་དེ་གནད་འགག་གཙོ་བོ་གསུམ་འདྲ་ཅིག་ཡོད་ནི་རེད། དེ་དང་པོ་ག་རེ་རེད་ཟེར་ན་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་ད་དེ་དམིགས་བསལ་གྱི་ལོ་རྒྱུས་ཀྱི་གནས་ལུགས་དང་རྒྱབ་ལྗོངས་ཤེས་མཁན་ཚོ་ཡིན་ན་ད་དེ་གསལ་པོ་ཞེ་པོ་ཅིག་རེད། དེ་1904ལོ་ལ་ད་ཅིག་ད་ལྟ་གི་ད་དམིགས་བསལ་གྱི་ཨ་རུ་ན་ཅལ་ལ་ཡོད་པའི་གི་ས་ཐིག་འཐེན་དེ་ཡང་དེ་ཚོ་སྐབས་དེ་དུས་ཀྱི་འཐེན་པའི་བཤད་དགོས་རོ། མེག་མོ་ཧན་ལའིན་ལོ་ནས་ད་དེ་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་རྒྱུ་དེ་རེད་བ། དེ་ཡིན་དུས་ཙམ་པ་སྐབས་དེ་དུས་ད་ཆི་ཟེར་གི་རེད་གོ་ཅིག་བོད་པའི་གི་སྐུ་ཚབ་དང་རྒྱ་གར་གི་སྐུ་ཚབ་གཉིས་མ་གཏོགས་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མཐའ་མའི་གི་མཚན་རྟགས་རྒྱག་རྒྱུ་ལ་མཚན་རྟགས་བཀོད་མེད་པའི་གི་གནད་དོན་དེ་རེད་འདུག་བ། དེ་ཡིན་ཙམ་པ་ད་དེ་བཤད་ཡོང་དུས་ཙམ་པ་ཨ་ནི་བོད་པ་དང་ཨ་ནི་ཅིག་རྒྱ་གར་གཉིས་དེ་རྒྱལ་ཁབ་འདྲ་མཉམ་གི་ཐོག་ནས་ཨ་ནི་དེ་གི་ཐོག་ལ་ཨ་ནི་ཅིག་མཚན་རྟགས་བཀོད་བཞག་པ་དེ་ཡོངས་གྲགས་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་དེ་འདྲའི་སྐབས་སུ་ལས་བོད་པ་དེ་ད་ཅིག་རང་བཙན་གཙང་མ་གཙང་རྐྱང་ཡིན་དགོས་ཀྱི་དེ་ད་ཤེས་དགོས་ལེ་མ་རེད། ད་དེ་གི་དེ་ལོ་ཞིབ་འཇུག་བརྒྱ་ལྷག་མང་པོ་ག་རེ་བྱས་པ་ཡིན་ན་གནད་དོན་གཅིག་མ་གཏོགས་ཡོད་མ་རེད། ཅི་རེད་ཟེར་ན་བོད་པ་དེ་རང་བཙན་གཙང་མ་རྒྱལ་ཁབ་རེད། ད་ང་ཚོ་ཁ་སང་གི་བཤད་གི་འདུག་བ། བོད་པ་གི་རང་བཙན་ཟེར་རྒྱུ་དེ་1900 ག་ཚོད་ཙམ་ཟེར་གི་འདུག་ཇོ་རོང་13ནས་དེ་ནས་51ཙམ་བར་དུ་ལ་བཤད་བསྡད་གི་འདུག་བ། ད་དེ་མ་གཏོགས་ནི་ང་ཚོ་བོད་པ་ལས་དེ་གི་ཡན་ཆོད་ཀྱི་ལོ་ནང་ལོགས་ནས་ང་ཚོ་བོད་པ་ལས་རང་བཙན་ཡོད་མ་རེད་པས། སོག་པོ་བཙན་འཛུལ་བྱས་རེད་ཅི་བྱས་རེད། དབྱིན་ཇི་དེ་བཙན་འཛུལ་བྱས་རེད་ཅི་བྱས་རེད་ཟེར་རེད། དེ་སྐབས་སུ་ལས་དེ་ཚོ་གི་ང་ཚོ་བོད་པ་ཟེར་རྒྱུ་དེ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཟུང་བ་ནང་བཞིན་གྱི་ཡོངས་སུ་བཙན་བཟུང་བྱས་ཡོད་རེད་པས། ཡོངས་སུ་བཙན་བཟུང་ཅིག་བྱེད་ཐུབ་མེད་པ་དེ། དམིགས་བསལ་གྱི་ཆི་ཟེར་གི་རེད་གོ། སོག་པོ་གི་བཙན་འཛུལ་བྱས་ནས་དེ་ནས་ཚུར་ད་ས་ཆ་པ་ལས་བོད་མི་ཁྲི་སྐོར་13སྤྲད་དུས་ཁྲི་སྐོར་13དེ་དབུས་གཙང་གཙང་གི་རེད་མ་གཏོགས་མ་གི་ང་ཚོ་གི་ས་འོག་ལས་མདོ་སྟོད་སྨད་ཀྱི་ཐོག་ལས་བཤད་རྒྱུ་ན་ཚུད་ཀྱི་ཡོད་མ་རེད་པ། དེ་ཙམ་པ་གནད་དོན་དེ་ཚོ་ག་འདྲ་ཅིག་རེད། ང་ཚོ་གི་དེ་འདྲའི་སྐྱིད་པོ་བཤད་བསྡད་པ་ཡིན་ན་དེའི་གོང་གི་ཨ་ནི་ང་རང་ཚོ་རང་བཙན་མ་ཡིན་པ་ཅིག་ཨ་ནི་གཞན་པ་གི་དབང་ཡོད་བྱས་ཚར་བའི་བཟོ་ལྟ་འདྲ་ཅིག་ང་ཚོ་གི་སྐད་ཆ་བཤད་བསྡད་ཀྱི་འདུག་བ། དེ་ཙམ་པ་དེ་ཚོ་ལ་དམིགས་བསལ་གྱི་ལོ་རྒྱུས་མཁྱེན་མཁན་དེ་ཚོ་ཡིན་ན་ད་ལོ་རྒྱུས་ཤེས་ན་ལོ་རྒྱུས་མར་ངོམ་ཡག་གི་དུས་ཚོད་རེད་མ་གཏོགས་ལོ་རྒྱུས་ཤེས་ཟིན་ནས་རང་རང་སོ་སོ་གི་ཀླད་པ་ནས་མྱངས་བསྡད་ཡ་དེ་གི་གོ་ཆོད་ཡ་ཅིག་སོ་སོ་གི་ལོ་རྒྱུས་ཤེས་པ་དེ་ཕན་ཐོགས་ཡ་ཅིག་གང་ཡང་ཅིག་ཆགས་ཀྱི་ཡོད་མ་རེད་བ། དེ་ཙམ་པ་དེ་ཚོ་གནད་དོན་དེ་གང་རེད་རེད། ང་རང་ཚོ་གི་དེ་འདྲའི་བཤད་བསྡད་ན་འགྲིག་ས་རེད་དམ་མ་རེད། དེ་འདྲ་བཤད་ན་ང་ཚོ་ལ་གནོད་བྱེད་ཀྱི་འདུག་ད་ཕན་ཐོགས་ཀྱི་འདུག་དེ་ཚོ་གི་ཐོག་ལ་བསམ་བློ་གཏོང་ནས་ང་ཚོ་ཅིག་བྱེད་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་འདུག་ཟེར། དེ་འདྲ་ཅིག་མ་བྱས་པ་ཡིན་ན་ཨ་ནི་ཆིང་རྒྱལ་རབས་སྐབས་སུ་ནས་བོད་པ་དེ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁོངས་གཏོགས་ཆ་ཤས་ཡིན་པའི་གི་སྒྲུབ་བསྡད་ཀྱི་འདུག་བ། ད་དེ་ཚོ་ཡིན་ན་ག་འདྲ་ཅིག་ཆགས་ཀྱི་འདུག་དེ་ཚོ་ཚང་མ་ལ་ང་ཚོ་གི་བཤད་རྒྱུ་དེ་གནད་འགག་ཆེན་པོ་ཅིག་ཡར་དེད་དགོས་ཀྱི་ཟེར་ཡ་ཅིག་ར། དུས་ཚོད་དེ་ཐུང་རུ་མ་ཟད་ཕར་རྒྱ་ཆེ་རུ་གཏོང་ཡ་དེ་ཆི་རེད་ཟེར་ན་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གི་ཐོག་ནས་གཏོང་ཡ་གི་དགོས་པ་དང་རྒྱུ་མཚན་གནས་ལུགས་ཚང་མ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡོད་བསྡད་དུས་ང་ཚོ་གི་གནས་ལུགས་དེ་ཚོ་ཕར་ཆུང་རུ་གཏོང་། དགོས་པ་དེ་ཚོ་ཕར་ཆུང་རུ་གཏོང་། དེ་འདྲ་བྱས་པ་ཡིན་ན་རང་སྡུག་རང་ཉོ་ཟེར་ལེ་འདྲ་དེ་མ་གཏོགས་གཞན་པ་གང་ཡང་མི་ཡོང་བའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཆགས་བསྡད་ལེ་རེད། དེ་ཡིན་ཙམ་པ་1914ལོ་ལས་དམིགས་བསལ་གྱི་ད་ཅིག་ཤི་མི་ལ་ཆིངས་ཡིག་ནང་ལ་མཚན་རྟགས་བཀོད་མཁན་དེ་བོད་དང་རྒྱ་གར་གཉིས་རྒྱལ་ཁབ་འདྲ་མཉམ་གྱི་ཐོག་ནས་བཀོད་བཞག་པ་དེ་འདྲ་ཅིག་རེད་ནི་ལེ་རེད། ད་ལྟ་གི་ས་མཚམས་ཀྱི་རྩོད་རྙོག་དེ་འདྲ་ཡིན་ན་དམིགས་བསལ་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བོད་ཁ་བ་གངས་ཅན་ལྗོངས་དེ་བཙན་བཟུང་བྱས་ནས་ད་ལྟ་བོད་དང་རྒྱ་གར་གཉིས་ཀྱི་ས་མཚམས་དེ་རྩོད་རྙོག་ཆགས་བསྡད་རྒྱུ་དེ་གཙོ་བོ་འདི་གི་ཐོག་ནས་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་གལ་སྲིད་རྒྱ་གར་ཟེར་རྒྱུ་དེ་གི་སྐབས་དེ་དུས་ཀྱི་བོད་པ་གི་མཚན་རྟགས་བཀོད་ནས་ཨ་ནི་ཅིག་ད་ལྟ་ཐིག་འཐེན་བཞག་རྒྱུ་དེ་སྐབས་དེ་དུས་ཀྱི་བོད་པ་ཟེར་རྒྱུ་རང་བཙན་གཙང་མ་ཅིག་ཡིན་པ་ལ་ཁས་ལེན་མ་བྱས་པ་ཡིན་ན་ཁོ་རང་ཚོ་གི་ས་ཐིག་འཐེན་བཞག་རྒྱུ་གི་ས་ཆ་ཚུར་བདག་འཇོག་གི་རྒྱ་གར་ལ་བདག་བཞག་རྒྱུ་གི་རྒྱ་གར་ལ་རྩ་བ་ཉིད་ནས་མ་བདག་པ་གི་གནད་དོན་ཅིག་ཆགས་འགྲོ་གི་ཡོད་རེད། གལ་སྲིད་ཁོ་རང་ཚོ་ལ་ས་ཆ་དེ་བདག་དགོས་ཡོད་ན་ཁོ་རང་ཚོ་གི་བོད་པ་ཟེར་རྒྱུ་དེ་སྐབས་དེ་དུས་རང་བཙན་གཙང་མ་རྒྱལ་ཁབ་ཡིན་པ་ལ་ངོས་ལེན་བྱེད་ཐུབ་ཡག་གི་སྙིང་སྟོབས་དེ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་རྒྱ་གར་གིས་བྱེད་ཀྱི་མི་འདུག་བ། ག་རེ་བྱས་ནི་རེད་དེ། དེའི་ཚེ་གི་གནད་འགག་ཐུག་དུ་ཡོད་རེད་བ། ང་ཚོ་གི་དེ་ཚོ་གི་གནས་ལུགས་དེ་ཤེས་དགོས་ཀྱི་འདུག་བ། དེ་ཡིན་ཙམ་པ་རྒྱ་གར་གི་དེ་འདྲ་གི་ངོས་ལེན་མ་བྱས་པ་ཡིན་ན་ཁོ་རང་ཚོ་གི་ད་ལྟ་ཅིག་རྩོད་རྒྱག་བསྡད་ཡག་གི་ས་མཚམས་གི་ཅིག་མང་པོ་ཅིག་བཤད་བསྡད་ཀྱི་འདུག་བ། ཅིག་ཁོ་རང་ཚོ་གི་ས་ཆ་ཡིན་ཚུལ་དེ་ཚོ་རྩོད་རྒྱག་ཡག་གི་ཁོ་རང་ཚོ་ལ་ཡིབ་ད་ཆི་ཟེར་གི་རེད་གོ། རྒྱུ་མཚན་ཅིག་རྩ་བ་ཉིད་ནས་མེད་པ་ཆགས་ཚར་རེད། རྒྱུ་མཚན་ཅི་རེད་ཟེར་ན་ས་ཐིག་འཐེན་སྐོར་སུ་འདི་འཐེན་པའི་སྐོར་སུ་བོད་པ་དང་རྒྱ་གར་གཉིས་ཀྱི་སྐུ་ཚབ་ཀྱི་རྒྱལ་ཁབ་གཉིས་འདྲ་མཉམ་གྱི་ཐོག་ནས་རྒྱབ་རྒྱག་འཇོག་ཅིག་རེད་མ་གཏོགས་པ་སྲིད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ནང་ལོགས་ཚུད་མེད་པ། དེ་ཡིན་ཙམ་པ་རྒྱ་གར་གྱིས་ཨ་ནི་བོད་པ་ཟེར་རྒྱུ་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པའི་གི་ངོས་ལེན་བྱེད་རྒྱུ་དེ་དམིགས་བསལ་གྱི་ ཆི་ཟེར་གི་རེད་གོ། བོད་པ་ཙམ་མ་ཟད་པའི་གི་རྒྱ་གར་ལ་དེ་འདྲ་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་ག་དུས་ཡིན་ན་བོད་པ་བོད་པ་གཅིག་པོ་བཤད་བསྡད་བྱུང་བ། བོད་པ་གི་གནས་སྟངས་དེ་འཛམ་བུ་གླིང་སྤྱི་ཡོངས་ལ་ཕར་ག་འདྲ་བྱས་ནས་གནད་འགག་ཆགས་ཀྱི་འདུག་འདི་ལ་ང་ཚོ་གི་ལྟ་ཐུབ་དགོས་ཀྱི་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། རེད་དེ། རྒྱ་གར་གི་ད་རུང་དེ་འདྲ་ཞིག་ངོས་ལེན་བྱེད་ཡག་གི་དམིགས་བསལ་གི་གཞུང་འབྲེལ་གི་ཐོག་ནས་ངོས་ལེན་བྱེད་ཡག་གི་གནད་དོན་དེ་འདྲ་ཡོང་གི་མི་འདུག་བ། དེ་ལས་ལྡོག་སྟེ་ག་དུས་ཡིན་ན་ཅིག་སྤྱང་པོ་འདྲ་ཅིག་འཁྲབ་པ་ནས་བསྡད་གི་ཡོད་ཟེར་དེ་འདྲ་བཤད་བསྡད་གི་ཡོད་རེད། དེ་ལོ་རྒྱུས་ནང་ལ་བལྟ་བ་ཡིན་ན་དེ་འདྲ་ཅིག་རེད་བ། དམིགས་བསལ་གྱི་59་གི་གོང་ལ་ཡིན་ན་རྒྱ་གར་གི་བོད་ཀྱི་དམིགས་བསལ་གྱི་སྲིད་དོན་གྱི་ཆི་ཟེར་གི་རེད་གོ། ངོ་བོ་གི་ཐོག་ལ་ལངས་ཕྱོགས་ག་འདྲ་ཅིག་རེད། 54་གི་རྗེས་ལ་ཨ་ནི་ལངས་ཕྱོགས་ག་འདྲ་ཅིག་རེད། རེད་བ། དེ་ནས་59་ནས་65་བར་དུ་མཉམ་འབྲེལ་རྒྱལ་ཚོགས་ནང་ལ་དམིགས་བསལ་གྱི་བོད་པ་གི་གནད་དོན་དང་འབྲེལ་བའི་གི་གླེང་སློང་ཆགས་དུས་རྒྱ་གར་དེ་1959་ནས་61་དེ་འདྲའི་གི་གླེང་སློང་གི་ཁྲོད་ནས་ཕྱིར་འཐེན་བྱེད་དགོས་ཀྱི་དགོས་པ་ཆི་རེད། 65་ལོར་རྒྱབ་སྐྱོར་བྱེད་དགོས་རྒྱུ་མཚན་ཆི་རེད། གནད་དོན་མང་པོ་ཡོད་རེད། 54་ནང་ལོགས་ནས་བོད་དེ་རྒྱ་གར་གི་ཁེ་ཕན་ཆེད་དུ་མིང་དེ་བཙོང་དགོས་ཀྱི་དགོས་པ་རྒྱུ་མཚན་ཆི་རེད། དེ་བཙོང་ཡག་གི་ངོ་མ་ཅན་གཅིག་གི་ཇ་ཝ་ཧར་ལ་ནེ་རུ་ལ་ཐོབ་ཐང་ཡོད་རེད་དམ་མ་རེད། རྒྱལ་སྤྱི་གི་ཁྲིམས་ཐོག་ནས་བཤད་པ་ཡིན་ན་དེ་ནག་ཉེས་ཅན་རེད་དམ་མ་རེད། དེ་འདྲའི་གི་གནད་དོན་མང་པོ་ཅིག་ཡོད་རེད། སྐབས་དེ་དུས་ཀྱི་ང་ཚོ་མི་གི་དངོས་གནས་དྲང་གནས་ཀྱི་ཧ་ལས་པ་གི་ཐབས་སྐྱོ་བོ་གི་ལས་ཀ་མང་པོ་བྱས་བསྡད་པའི་གི་རྣམ་པ་མང་པོ་ཅིག་མཐོང་གི་འདུག་བ། ང་ཚོ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ང་ཚོ་ནང་ལོགས་བཙན་འཛུལ་མ་བྱས་པའི་གོང་ལ་ང་རང་ཚོ་གི་ད་མི་ཡག་པོ་མང་པོ་དངོས་གནས་དྲང་གནས་ཀྱི་ཆི་ཟེར་གི་རེད་གོ། ད་ཕྱི་ནང་གཉིས་ཀ་གི་གནད་དོན་མགོ་ཚོས་མཁན་དེ་ཚོ་གི་མི་རིགས་ཀྱི་ཞེན་ཁོག་དང་ལ་རྒྱ་དེ་འདྲ་གི་ཐོག་ནས་རྒྱལ་ཁབ་དེ་སྲ་བརྟན་ཡོང་རྒྱུ་དང་དམག་དཔུང་ཇེ་ཆེ་གཏོང་རྒྱུ་དང་ཅིག་སྲིད་དོན་གྱི་དམིགས་བསལ་གྱི་གོ་རྟོགས་ཆེ་རུ་གཏོང་རྒྱུ་དང་དེ་འདྲ་མང་པོ་བྱས་པའི་གི་གནད་དོན་ཡོད་ནི་ལས་རེད་དེ། ད་མི་མང་ཉུང་ཐོག་ནས་ཉུང་བ་དེ་ད་རྦད་དེ་རིག་པ་ཅན་དེ་འདྲ་ཆགས། མང་བ་དེ་གླེན་གོག་དང་བླུན་པོ་ཅན་ཆགས་ནས་མཐའ་མ་དེ་ལ་དེ་ཚོ་ཚང་མ་མེད་པ་ང་རང་ཚོ་རང་ཉིད་ཀྱིས་བཟོས་ཡོད་རེད་བ། མཐའ་མ་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཙན་འཛུལ་བྱས་ཡོང་དུས་དེ་ནས་ང་ཚོར་ཅི་ཡོད་རེད། མེ་མདའ་ལོག་ལི་ཡག་པོ་ཅིག་ཡོད་མ་རེད་བ། དེ་ནས་དམག་མི་གི་སྦྱོང་བརྡར་ད་ཕར་བཞག་ཞིག་ད། དེ་ནས་མཐའ་མ་དེ་འདྲ་བྱས་ནས་ང་རང་ཚོ་ཚང་མ་ཤོར་འགྲོ་བཞིན་འདུག་ང་རང་ཚོ་རང་གི་དང་པོ་གོམ་པ་དང་པོ་དེ་ང་རང་ཚོ་རང་གི་མ་འཇོན་ནས་ཕུང་རྒྱག་འཇུག་ཅི་རེད་མ་གཏོགས་དགྲ་བོ་དེ་ཤུགས་ཆེ་དྲགས་ནས་ཞེ་པོ་ཅིག་རེད་དྲགས་ནས་གང་ཡང་མ་རེད། ང་རང་ཚོ་ལ་ཆེ་སྲིད་དངོས་གནས་དྲང་གནས་ཀྱི་དམག་གི་སྟོབས་ཤུགས་ཡག་པོ་ཅིག་དང་ས་མཚམས་ནས་བཙན་པོ་བཟུང་ཐུབ་རྒྱུ། མི་ལ་རིག་གནས་ཡོད་རྒྱུ། སྲིད་དོན་གྱི་སྒྲིག་འཛུགས་བརྟན་པོ་ཅིག་ཡོད་པ་ཡིན་ན་རྩ་བ་ཉིད་ནས་ཤོར་བ་མ་རེད་ང་ཚོ། ཡིན་པས་ནི་དེ་ཚོ་ཚང་མ་ང་ཚོ་ལ་ཡོད་མ་རེད་བ། དེ་གི་རྒྱུ་མཚན་གཙོ་བོ་ནི་ཤོར་སོང་ནི་རེད་བ། དེ་འདྲའི་བྱས་ནས་ཨ་ནི་ད་ང་རང་ཚོ་རྒྱལ་ཁབ་ཀྱི་མིང་དེ་རྒྱལ་ཁབ་གཞན་པ་གི་ཁེ་ཕན་ཆེད་དུ་བཙོང་འོང་དུས་དེ་ལ་དགག་པ་རྒྱག་མཁན་ག་ཚད་ཚད་ཅིག་ཡོད་རེད། དེ་གནས་ལུགས་མགོ་ཚོས་མཁན་ག་ཚད་ཚད་ཅིག་ཡོད་རེད། འཛམ་བུ་གླིང་གི་རྒྱལ་ཁབ་ང་ཡིན་ཁོ་ཡིན་ཟེར་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་ར། བོད་ཟེར་རྒྱུ་དེ་ལོ་རྒྱུས་ཀྱི་ཐོག་ནས་ག་རེ་ཡིན་པ་དེ་ད་ག་རང་རེད་མ་གཏོགས་པའི་ལོ་རྒྱུས་ལ་འཁྱོག་བཤད་བྱས་ནས་འདྲ་མི་འདྲ་བཤད་སོང་བ་ཡིན་ན་རང་རང་སོ་སོ་ཁེ་ཕན་ཆེད་དུ་དེ་ཉེས་ཅན་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་རིང་ཁ་སང་གི་འཛམ་བུ་གླིང་གི་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་བཤད་ན་རེད། དེ་བཞིན་གྱི་འཛམ་བུ་གླིང་གི་འགྲོ་བ་མི་གི་བཟང་སྤྱོད་ཀྱི་ཐོག་ནས་བཤད་ན་ཚད་ལས་བརྒལ་བའི་གི་བཟང་སྤྱོད་རུལ་སུངས་བྱེད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ལ་དགག་པ་རྒྱག་མི་ཕོད་ཡ་ཅི་རེད། དེ་ནི་ཙམ་པ་རྒྱ་གར་ཟེར་རྒྱུ་དེ་གནད་དོན་དེ་འདྲ་ཡོད་རེད། ད་ང་ཚོ་སྤྱི་ཡོངས་ནས་བཤད་ན་ཧ་ལས་པ་གི་བཀའ་དྲིན་ཆེན་པོ་རེད། དེ་བཤད་མི་དགོས་རྒྱུ་དེ་རེད། དངོས་གནས་དྲང་གནས་ཀྱི་བཀའ་དྲིན་བསམ་གྱིས་མི་ཁྱབ་པ་ལྟ་བུ་ཟེར་ན། ད་བསམ་གྱིས་མི་ཁྱབ་པ་ཟེར་ན་དྲང་པོ་བཤད་ཆེ་མི་འགྲོ། ཡིན་པས་ནི་བཀའ་དྲིན་ཧ་ཅང་གི་ཆེན་པོ་རེད། རེད་དེ་ཁོ་རང་ཚོ་གི་ཁེ་ཕན་ཆེད་དུ་ང་ཚོ་ལོ་རྒྱུས་ལ་གནོད་བྱེད་རྒྱུ་དང་ང་ཚོ་གི་མིང་བཙོང་རྒྱུ་ག་འདྲ་འདྲ་ཅིག་བྱས་འདུག་རྒྱ་གར་དེ་གི་གཡོ་སྒྱུ་ག་ཚད་ཚད་ཅིག་འཁྲབ་བསྡད་ཀྱི་འདུག་དེ་ནི་ཙམ་པ་ད་རེས་ཁོ་རང་ཚོ་གི་ས་མཚམས་སྐད་ཆ་བཤད་རྒྱུ་དེ་རེད། བོད་ཟེར་རྒྱུ་དེ་གླེང་གི་ཡོད་མ་རེད། ད་རྒྱ་དང་རྒྱ་གར་གཉིས་ཀྱི་དེ་བཤད་བསྡད་ཀྱི་འདུག་བ། དེ་ཚོ་ཧ་ལས་པ་གི་མ་རབས་ཀྱི་ཐ་ཤལ་གྱི་ལས་ཀ་རེད་བ། ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བོད་ཟེར་རྒྱུ་དེ་བཙན་བཟུང་བྱས་བསྡད་པའི་གི་རྒྱལ་ཁབ་ཅིག་རེད་མ་གཏོགས་པའི་གི་ཁྲིམས་མཐུན་གྱི་ཐོག་ནས་རྒྱ་ནག་གི་མངའ་ཁོངས་ལ་ཆགས་མེད་བ། དེ་ཆགས་དགོས་ཡོད་ན་བོད་པ་དང་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཀྱི་གནད་དོན་དེ་སེལ་དགོས་རེད་བ། གནད་དོན་དེ་སེལ་ནས་དེ་ཡོངས་སུ་ཚར་ཚར་བའི་གི་རྗེས་ལ་ཨ་ནི་གཞི་ནས་ས་མཚམས་ཟེར་ཡ་དེ་ག་འདྲ་གི་ཐོག་ལ་གླེང་དགོས་མིན་ཟེར་རྒྱུ་ཅིག་ཡོང་གི་རེད་མ་གཏོགས་པའི་གི་དེ་རྩ་བ་ཉིད་ནས་ད་ལྟ་གནད་དོན་དེ་ཆགས་ཀྱི་ཡོད་མ་རེད་བ། ཡིན་པ་ཡིན་ནའི་ཁོ་རང་ཚོ་གི་ཁེ་ཕན་དང་མགོ་བདེ་དྲན་དྲུག་གི་ཐོག་ནས་དེ་འདྲ་བཤད་དེ་རྡོག་རྡོག་བཤད་པ་ཡིན་ན་དེ་ཁོ་རང་ཚོ་གི་ཁེ་ཕན་ལ་བསམ་ནས་བཟང་སྤྱོད་རྡོག་རོལ་གཏོང་བའི་གི་གནད་དོན་ཅིག་མ་གཏོགས་གཞན་པ་གང་ཡང་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙམ་པ་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་ད་རེས་ཨ་རུ་ན་ཅལ་དམིགས་བསལ་གྱི་ཅི་ཟེར་གི་རེད་གོ། མངའ་སྡེ་བློན་ཆེན་གྱི་སྐད་ཆ་དེ་འདྲ་ལབ་རྒྱུ་དེ་ལོ་རྒྱུས་རང་བཞིན་ལྡན་པའི་གི་ད་གནས་ལུགས་ལ་རྒྱབ་རྩ་བྱས་པའི་གི་གནད་དོན་ཅིག་ཆགས་ནི་རེད། དེ་དང་མཉམ་དུ་ལ་གཉིས་པ་དེ་ཅི་རེད་ཟེར་དུས་ཙམ་པ་དམིགས་བསལ་གྱི་བཟང་སྤྱོད་ཀྱི་ཐོག་ནས་བཤད་པ་ཡིན་ན་བཟང་སྤྱོད་ལ་འགྱུར་བཅོས། དངོས་ཡོད་གནས་སྟངས་ལ་འགྱུར་བཅོས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་རེད་ནི་ལེ་རེད། ད་གསུམ་པ་དེ་བཤད་ན་བཤད་དགོས་ལེ་མ་རེད། དེ་ནི་ད་ལྟ་གི་ས་མཚམས་རྙོག་དྲ་ཆེན་པོ་ཆགས་ནས་དུས་དེ་འདྲ་གི་ཐོག་ལ་ཨ་ནི་བོད་ཟེར་རྒྱུ་དེ་གི་ས་མཚམས་ཅིག་བཤད་རྒྱབ་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ལ་དམིགས་བསལ་གྱི་སྐད་ཆ་བཤད་རྒྱུ་ཅིག་མེད་པའི་གི་རྣམ་པ་ཅིག་མཐོང་གི་ཐོག་ནས་དེ་འདྲ་གི་ཐོག་ནས་རྒྱ་གར་ལ་དམིགས་བསལ་གྱི་ཁེ་ཕན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་མང་པོ་ཅིག་གི་མཐོང་བའི་ཐོག་ནས་སྐད་ཆ་བཤད་རྒྱག་རྒྱུ་དེ་འདྲ་ཅིག་རེད་ཟེར་ན་མི་འགྲིག་རྒྱུ་རྩ་བ་ཉིད་ནས་མེད་པའི་གི་ དེ་འདྲ་གི་གནད་དོན་རེད་འདུག་ལེ་རེད། དེ་ཡིན་ཙང་མ་མདོར་བསྡུས་པ་ཡིན་ན་ད་རེས་ཀྱི་སྐད་ཆ་འདི་འདྲ་བཤད་རྒྱུ་གི་ཐོག་ནས་ལོ་རྒྱུས་ཀྱི་ཐོག་ནས་བཤད་ན་བཟང་སྤྱོད་ཀྱི་ཐོག་ནས་བཤད་ན་རེད། ཁེ་ཕན་གྱི་ཐོག་ནས་བཤད་ན་རེད། ཨ་ནི་ཧ་ཅང་གི་ད་ཅིག་དགེ་མཚན་ཆེ་བའི་གི་དམིགས་བསལ་གྱི་གནད་དོན་ཅིག་ཡིན་པ་དང་། དེ་ཡང་ད་རེས་ཀྱི་ཁོ་གི་སྐད་ཆ་འདི་འདྲ་བཤད་ཕོད་རྒྱུ་དེ་འདྲ་ཡིན་ན་དམིགས་བསལ་གྱི་རྒྱ་གར་གྱི་ད་ཧ་ལས་པ་གི་མངའ་སྡེ་གི་བློན་ཆེན་སྤྲང་མོ་ཡོད་ལེ་རེད། ཨ་ནི་ཅིག་གཞུང་ནང་ལོགས་ལ་མི་སྣ་གལ་ཆེན་དེ་འདྲ་ང་ཡིན་ཁོ་ཡིན་ཟེར་མཁན་གྱི་སྤྲང་མོ་ཤེས་ལྡན་པ་ཡིན་ཟེར་ནས་ཡོད་ལེ་རེད་དེ། དངོས་ཡོད་གནས་སྟངས་དང་དྲང་བདེན་དང་དེ་འདྲ་བཤད་ཕོད་མཁན་དང་རྒྱབ་སྐྱོར་བྱེད་ཐུབ་མཁན་གྱི་སྙིང་སྟོབས་ཡོད་མཁན་དེ། ཨ་ནི་ཁོ་གཅིག་པོ་འདྲ་ཅིག་རེད། ད་བོད་པ་གི་ས་མཚམས་དང་འབྲེལ་བའི་གི་ཐོག་ནས་བཤད་པ་ཡིན་ན་ཁོ་ད་རེས་ཀྱི་འདི་འདྲའི་སྐད་ཆ་བཤད་ཕོད་རྒྱུ་དེ་ཆེས་ཐོག་མ་འདྲ་ཅིག་བརྩི་གི་འདུག་བ། དེ་ཡིན་ཙང་པ་ཨ་ནི་འདི་ལྟ་བུ་གི་མི་གང་མང་མང་ཡོད་པ་ཡིན་ན། ཕན་ཐོགས་རྒྱ་ཆེན་པོ་ཅིག་བྱེད་ཐུབ་ཡག་གི་ནུས་པ་ཡོད་རེད་བསམ་གི་འདུག་ག་དུས་ཡིན་ན་རང་རང་སོ་སོ་གི་ཁེ་ཕན་ཙམ་མ་ཡིན་པ་དངོས་ཡོད་གནས་སྟངས་ཀྱི་ཐོག་ལ་གཞི་བཞག་ནས་བཟང་སྤྱོད་མ་འགལ་བ་གི་ཐོག་ནས་ལས་ཀ་བྱེད་རྒྱུ་དེ་འདྲ་ཡིན་ན་ག་དུས་ཡིན་ན་ཕུགས་ཆོག་རྒྱུ་རང་རང་གཞན་ཚང་མ་ལ་ཕན་ཐོགས་རྒྱུ་གི་ད་གནད་དོན་དེ་འདྲ་ཅིག་རེད་བསྡད་ཀྱི་རེད་བ། དེ་འདྲ་ཡིན་པ་རྒྱུ་མཚན་ལ་བརྟེན་ནས་འཛམ་བུ་གླིང་ནང་ལོགས་ལ་ཨ་ནི་ཅིག་སྤྱིར་བཏང་གི་མི་གི་བསམ་བློ་ནང་ཤོང་མ་མྱོང་བ་གི་ད་གནད་དོན་དེ་འདྲ་མང་པོ་ཞིག་སྒྲུབ་ཕོད་མཁན་གྱི་སྐྱེས་བུ་དམ་པ་ཉུང་ཤས་ཅིག་མ་གཏོགས་མེད་རེད། རྒྱུ་མཚན་ཅི་རེད་ཟེར་ན་དེ་ཚོ་ཧ་ལས་པ་གི་གནད་འགག་ཆེན་པོ་བྱེད་དགོས་ཡིན་ན་བློས་གཏོང་མང་པོ་བྱེད་དགོས་དུས་ད་ག་ཚོད་མི་ཆ་ངེས་ཆུང་ངེས་བྱེད་ཐུབ་ཀྱི་ཡོད་མ་རེད། འོ་དེ་ཡིན་ཙང་པ་དེ་ཚོ་ཡིན་ན་དགེ་མཚན་ཤུགས་ཆེན་པོ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ང་ཚོ་ག་དུས་ཡིན་ན་ཨ་ནི་ཅིག་གནད་དོན་ཤེས་དགོས་ཀྱི་ཅི་རེད་ཟེར་ན་ལོ་རྒྱུས་ནང་ལ་ག་རེ་ཅིག་རེད་འདུག་ཨ་ནི་ད་ལྟ་ག་འདྲ་ཅིག་བྱེད་ཀྱི་འདུག་མ་འོངས་པ་ལ་ག་རེ་ཅིག་བྱེད་ཀྱི་འདུག་ཟེར་རྒྱུ་གི་གནད་དོན་དེ་ཚོ་ཧ་ཅང་གི་ང་ཚོ་གི་བསམ་བློ་གཏོང་དགོས་རྒྱུ་དེ་གི་གནད་འགག་ཧ་ལས་པ་གི་ཅིག་ཆགས་བསྡད་ཀྱི་ཡོད་རེད་ད། ད་རྒྱ་གར་ཡིན་ན་ད་ལྟ་དཔེ་མི་སྲིད་གི་ཆི་ཟེར་གི་རེད་གོ་སྤྱང་པོ་ད་ཁོ་རང་ཚོ་གི་གཤིས་ཀ་འདྲ་དེ་རེད་བ། ག་དུས་ཡིན་ན་བག་ནས་བསྡད་ཀྱི་ཡོད་ཟེར་པ་རུ་ནས་ཁེ་བཟང་ཅིག་ལེན་རྒྱུ་ཡོད་དེ་ལེན་བསྡད་ཀྱི་ཡོད་རེད། དེ་ངས་ཆི་ཟེར་གི་རེད་གོ་ད་རྒྱ་གར་བཀའ་དྲིན་ཆེན་པོ་རེད་ཟེར་ཕྱོགས་གཅིག་ནས་བཤད་ཕྱོགས་གཅིག་ནས་སྐྱོན་བརྗོད་བྱེད་དེ་སྐྱོན་བརྗོད་བྱེད་རྒྱུ་དེ་ངས་གི་གཞི་མེད་པའི་གི་སྐྱོན་བརྗོད་མ་རེད་དེ། གཞི་ཡོད་པ་དང་གནས་ལུགས་རྒྱུ་མཚན་ཡོད་པའི་གི་ཐོག་ནས་དངོས་ཡོད་གནས་སྟངས་གི་དང་མཐུན་པའི་གི་ཐོག་ནས་ངས་སྐད་ཆ་བཤད་ཀྱི་བསྡད་ཀྱི་ཡོད་རེད་བ། ད་དེ་སོ་སོ་ཁས་ལེན་ཐུབ་དང་མ་ཐུབ་ཟེར་གྱི་ཐུབ་ན་ནི་སོ་སོ་རྣམ་དཔྱོད་ལྡན་པའི་གི་རིག་པ་གི་རྗེས་སུ་འབྲང་ཡག་གི་རྣམ་པ་ཅིག་རེད། ཁས་ལེན་མ་ཐུབ་ན་ནི་སོ་སོ་ཞེན་ཁོག་ཨ་ནི་དམིགས་བསལ་གི་ཆི་ཟེར་གི་རེད་གོ་བླུན་རྨོངས་གི་རྗེས་སུ་འབྲང་ཟེར་བའི་གི་རྣམ་པ་ཅིག་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད་དེ། དེ་འདྲ་རེད། དེ་ཙམ་པ་དེ་འདྲའི་གི་ལངས་ཕྱོགས་ཅིག་ལ་བཟུང་ནས་ཨ་ནི་རྒྱ་ནག་ཟེར་རྒྱུ་དེ་ལ་ཁ་གཏད་བཅག་མི་ཕོད་པ། དཔེ་མི་སྲིད་ཀྱི་སྐྲག་སྣང་ཆེན་པོ་འཇིགས་སྣང་ཆེན་པོ་བཤད་བསྡད་པ་དེ་བཤད་དགོས་ལེ་མ་རེད། ད་རྒྱལ་བ་རིན་པོ་ཆེ་ལས་རྒྱ་གར་གི་ད་དམིགས་བསལ་གི་ཆི་ཟེར་གི་རེད་གོ་མི་སེར་གི་གཟེངས་རྟགས་ཆེ་ཤོས་བྷ་རཏ་རཏ་ན་ཨེ་ཝར་ཌི་ལབ་ཡ་དེ་རྩ་བ་ཉིད་ནས་ད་ཕུལ་ཁོང་འདྲ་ཡིན་ན་ད་ཅིག་ཕུལ་དགོས་ཡ་གི་མི་སྣ་གལ་ཆེན་ཡོད་ན་མེད་ན་ཅིག་རྒྱལ་བ་རིན་པོ་ཆེ་འདི་ལྟ་བུ་ཅིག་རྒྱ་གར་ནང་ལོགས་ཡོད་པ་དེ་བསོད་ནམས་ལྟ་བུ་ཅིག་ད་དེ་འདྲ་གི་ཡིན་པ་དེ་ཤེས་དགོས་ལེ་མ་རེད་བ། ད་ཁོང་ལྟ་བུ་ཡིན་ན་བྱ་དགའ་དེ་འདྲ་ཐོབ་རྒྱུ་ལས་ཆེ་འགྲོ་རྒྱུ་ཆུང་འགྲོ་རྒྱུ་ཟེར་གང་ཡང་ཅིག་ཡོད་མ་རེད་དེ། ཡིན་པ་ཡིན་ན་དེའི་གི་མི་རིགས་དང་རྒྱལ་ཁབ་ཅིག་གི་གནད་དོན་དང་འབྲེལ་བའི་ཐོག་ནས་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་འདུག་ལེ་རེད་དེ། དེ་ཙམ་མ་ཟད་པའི་གི་རྒྱལ་བ་རིན་པོ་ཆེ་ལ་འདི་འདྲའི་ཕུལ་ཡ་དེ་ཕུལ་དགོས་ངེས་དང་དེ་ལས་ལྷག་ཙམ་གི་མི་གཅིག་འཛམ་བུ་གླིང་ནང་དེ་རིང་ཁ་སང་ཤར་ནུབ་ག་བ་ཡིན་ན་ཡོད་མ་རེད་ཟེར་ན་མི་འགྲིག་རྒྱུ་མེད་དེ་བའི་དེ་འདྲའི་ཆོས་ལུགས་ཀྱི་ཐོག་ནས་བཤད་ན་རེད། སྲིད་དོན་གྱི་ཐོག་ནས་བཤད་ན་རེད། འདི་ལྟ་བུར་ད་མི་ཁོ་རང་ཚོ་ལ་ཡོད་རྒྱུ་དེ་ཧ་ཅང་གི་བསོད་ནམས་ཡིན་པ། བསོད་ནམས་ཅན་གྱི་མི་ད་འདི་ལྟ་བུ་གཅིག་ཁོ་རང་ཚོ་གི་ལུང་པ་ནས་ཡོད་རྒྱུ་འདི་འདྲ་གཅིག་ལ་བྱ་དགའ་དེ་མི་སྤྲད་ཟེར་ཡོང་དུས་ཁོ་རང་ཚོ་གི་ཁེ་ཕན་དང་ཡང་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་ས་ཏོག་ཙམ་ཅིག་བྱས་པའི་གི་ཐོག་ནས་རྣམ་པ་འདི་འདྲ་གི་ཐོག་ནས་ད་རྒྱུ་མཚན་ལ་བརྟེན་ནས་མ་ཕུལ་ཡ་དེ་ད་རྒྱུགས་ཤོག་ཁོ་རང་ཚོ་གི་འདི་མ་ཕུལ་ཡོད་ན་འགྱོད་པ་བཤད་རྒྱུ་ཅིག་མ་གཏོགས་རྒྱ་གར་ལ་གང་ཡང་ཡོང་གི་མ་རེད་དེ། ཐ་ཚིག་100%་ནས་100་བཤད་ཐུབ་ཀྱི་རེད་དེ། དེའི་ཚེ་གི་གནད་འགག་རེད་དེ་ཡོད། ཡིན་པ་ཡིན་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱེད་ལུགས་བྱེད་སྟངས་དེ་རིགས་ཀྱི་རྣམ་པ་ཐོག་ནས་ཨ་ནི་རྒྱ་ནག་རྒྱ་གར་དེ་སྤྱང་པོ་འདྲ་འཁྲབ་ག་རེ་བྱེད་ཀྱི་འདུག་ཐུགས་སེ་ཐུགས་སེ་འདྲ་བྱེད་ཡང་ག་རེ་བྱེད་ཀྱི་འདུག་དེ་འདྲ་གི་ལྟ་སང་བཏང་ས་གི་ཐོག་ནས་གནད་དོན་ཅིག་འགྲོ་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་དངོས་གནས་བཤད་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ལ་འདི་ཕུལ་རྒྱུ་དེ་འདྲ་ཡིན་ན་ཁོ་འགྲོ་བ་མི་གི་བཟང་སྤྱོད་ཀྱི་ཐོག་ནས་ཡིན་ན་རེད། རྒྱབ་སྐྱོར་ཆེན་པོ། བདེན་པ་གི་ཐོག་ནས་ཡིན་ན་རྒྱབ་སྐྱོར་ཆེན་པོ། མི་རིགས་ཀྱི་འཐབ་རྩོད་དང་ངོ་བོ་གི་ཐོག་ནས་བཤད་ན་ཧ་ལས་པ་གི་རྒྱ་གར་ཟེར་རྒྱུ་དེ་རང་ཚུགས་བརྟན་པོ་དང་དངོས་གནས་དྲང་གནས་ཀྱི་ཅིག་ཡིད་ཆེས་འཕེར་ཆོག་པའི་གི་དམིགས་བསལ་གྱི་རྒྱལ་ཁབ་ཅིག་གནའ་བོའི་གི་རིག་གནས་སྤྲང་མོ་ཡོད་བསྡད་རྒྱུ་དེ་ངོ་མ་ཁྱེད་ཅིག་གི་དེ་རིང་གི་མི་གི་ཅིག་རྒྱུ་མཚན་ཞིག་འདུག་བ་ཟེར་ཡ་གི་དེ་འདྲ་གི་རྣམ་པ་ཅིག་ཐོན་གྱི་ཡོད་རེད། ཡིན་པ་ཡིན་ནི་ད་དེ་རིང་ཁ་སང་གི་རྒྱ་གར་མི་ལ་ལྟ་བ་ཡིན་ན་ཁོ་ད་དེ་འདྲ་འདྲ་ཅིག་རེད་བ། ང་ཚོ་བཤད་མི་དགོས་རྒྱུ་དེ་ཆགས་ནོ་ལེ་རེད། ད་ཚང་མ་མ་རེད་བ། ཡིན་པ་ཡིན་ནི་གཞན་མང་ཆེ་བ་དེ་དེ་འདྲ་ཅིག་རེད་ཚར་དུས་རྒྱལ་ཁབ་དེ་གི་ངོ་བོ་དང་མི་དེ་གི་བྱེད་ལས་ཚང་མ་དེ་བཟོ་ལྟ་འདྲ་ཅིག་རང་བཞིན་གྱིས་མཐོང་བསྡད་ཡ་རེད། དེ་ཡིན་ཙང་པ་ད་དེ་ཚོ་གི་ཐོག་ལས་དངོས་གནས་དྲང་གནས་ཀྱི་ཅིག་ཕུགས་རྒྱང་རིང་པོ་དང་ཨ་ནི་ཅིག་བསམ་གཞིག་བྱེད་ཐུབ་ཡ། གནས་ལུགས་མཐོང་ཐུབ་ངེས་ཅིག་ཡིན་པ་ཡིན་ན་ད་ཅིག་དེ་ཚོ་གི་ཐོག་ལ་ཅིག་རྒྱ་གར་གི་ངོས་ནས་སྐད་ཆ་བཤད་ཕོད་དགོས་ཀྱང་དེ་བཞིན་གྱི་བྱ་དགའ་འདི་ཚོ་རེད། དེ་ཡིན་ན་རྒྱལ་བ་རིན་པོ་ཆེ་ལས་ལྷག་ཙམ་ཅིག་ད་འཛམ་བུ་གླིང་ནང་ལ་ཤར་ནུབ་ག་བ་ཡིན་ན་མི་སུ་ཅིག་ཡོད་མ་རེད། ད་འདི་ལས་ལྷག་ཙམ་གྱི་འོས་བབ་ཆེ་བ་ཅིག་ཕུལ་ས། དེ་ཙམ་པ་འདི་འདྲ་གི་འཕོ་འགྱུར་གི་ཐོག་ནས་ཡིན་ན་ཅིག་ཧ་ལས་པ་གི་དགེ་མཚན་ཆེན་པོ་ཅིག་ཆགས་པ་མ་ཟད། རྒྱ་བོད་གཉིས་ཀྱི་རྒྱ་བོད་ཟེར་དུས་རྒྱ་གར་དང་བོད་པ་གཉིས་ཀྱི་འབྲེལ་བ་དེ་འདྲ་ཡིན་ན་ཇེ་བཟང་གཏོང་རྒྱུ་དང་། ད་ཅིག་རྒྱ་གར་ཁོ་རང་ཚོ་གི་དམིགས་བསལ་གྱི་མཚན་དང་སྙན་གྲགས་དེ་ཚོ་འཛམ་བུ་གླིང་ནང་ལ་ཇེ་རྒྱས་དང་ཇེ་ཡག་ཅིག་འགྲོ་རྒྱུ་རེད་མ་གཏོགས་པའི་གི་ཅིག་ཉམས་རྒུད་འགྲོ་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། ད་བྱ་དགའ་དེ་ཚོ་སྤྲད་པ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ལྟ་བུ་གི་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་རླབས་ཆེན་གྱི་མི་སྣ་འདི་འདྲའི་ལྟ་བུ་ལ་ནི་ངོ་ཚ་ཁྲེལ་མེད་ཀྱི་ཐོག་ནས་གཞི་མེད་སྐྱོན་འཛུགས་བྱས་དེ་ཉིད་ད་གླེང་མཐོང་དེ་ཚོ་གི་རིགས་འདྲ་རེད་མ་གཏོགས། ཨ་ནི་གཞན་པ་དངོས་གནས་སྟངས་མཐོང་མཁན་གྱི་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་རྒྱ་གར་གྱི་བྱེད་སྟངས་འདི་འདྲ་ཅིག་འགོ་བཙུགས་པ་ཡིན་ན། ད་བསྔགས་བརྗོད་དང་རྗེས་སུ་ཡི་རང་བྱེད་རྒྱུ་ཅིག་མ་གཏོགས་གཞན་པ་གང་ཡང་ཅིག་མེད་པ་དང་། དེའི་གི་ཨ་ནི་ཅིག་ང་རང་ཚོ་བོད་པ་གི་གནས་སྟངས་རེད། རྒྱལ་བ་རིན་པོ་ཆེ་གི་མཚན་གནས་ཙམ་མ་ཟད་པའི་གི་རྒྱ་གར་གི་ངོ་བོ་དེ་འཛམ་བུ་གླིང་ནང་ཧ་ལས་པ་གི་ཆི་ཟེར་གི་རེད་གོ། གཟི་བརྗིད་ཇེ་ཆེར་འགྲོ་རྒྱུ་དེ་བཤད་མི་དགོས་ཡག་གི་དེ་འདྲ་གི་གནད་དོན་ད་གནད་འགག་ཅིག་ཆགས་འདུག་རེད། རེད་དེ། ད་རྒྱ་གར་གི་ད་ལྟ་ག་རེ་བྱེད་གི་འདུག་ང་ཚོ་ཚང་མ་གི་ཤེས་གསལ་རེད། ནི་དུས་ཨ་ནི་གནད་དོན་དེ་འདྲ་གི་ཐོག་ལ་ང་ཚོ་ཤེས་དགོས་ཀྱི་དེ་ཧ་ཅང་གི་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད། ག་དུས་ཡིན་ན་ཨ་ནི་ཅིག་བཀའ་དྲིན་ཆེན་པོ་གཅིག་རེད་གཉིས་རེད། དེ་ང་རང་ཚོ་གི་ཕར་སྣེ་ཅིག་མ་བྱས་པ་ཡིན་ན། ང་རང་ཚོ་འདི་ན་སླེབས་ནས་རྒྱ་གར་གི་མི་རིགས་ལ་ཡིན་ན་རེད། རིག་གཞུང་གི་ཡིན་ན་རེད། ད་དམིགས་བསལ་གྱི་ས་ཆ་གི་ཐོག་ནས་ཡིན་ན་རེད། ད་ཕར་ལ་ང་རང་ཚོ་གི་ག་ལ་གང་འཚམ་ཅིག་བྱས་ཡོད་པ་དེ་ད་བཤད་མི་དགོས་པའི་གི་གནས་སྟངས་ཅིག་རེད་བ། དེ་འདྲ་ཡིན་དུས་ཨ་ནི་དེ་ཚོ་ཡི་མགོ་ཚོས་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་འདུག་བཀའ་དྲིན་ཆེ་བ་རྒྱུ་མཚན་དེ་ནི་ཨ་ནི་ང་རང་ཚོ་ལ་མགོ་ལ་ཞོན་རྒྱུ་དང་། ང་རང་ཚོ་བེད་སྤྱོད་ལོག་ག་གཏོང་རྒྱུ། ང་རང་ཚོ་གི་མིང་བཙོང་རྒྱུ། དེ་འདྲ་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་བ། དེ་ཙམ་པ་དེ་ཚོ་གི་ཐོག་ལ་ང་ཚོ་བསམ་གཞིག་བྱེད་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་འདུག་བསམ་བསམ་དེ་འདྲ་ཅིག་རེད། འོ་དེ་འདྲ་ཡིན། ཐུགས་རྗེ་ཆེ།